དཔྱད་གླེང་པ་མཁན་པོ་བསྟན་པ་རབ་རྒྱས། ད་ཡོད་ཀྱི་གཙོ་འཛིན་དྲི་བ་གནང་མཁན་རང་མོས། འོ་རེད། གོང་དུ་ཐུགས་རྗེ་ཉན་སོང་ནས་རྟགས་ཐམས་ཅད་སྤང་བ་ཟེར་དང་པོ་ཆོས་ནི་སྟོང་ཟེར་གྱི་གོ་རིམ་དེ་ཡག་སོང་ཟེར་རོ། མར་པ་དང་ཟབ་ཆོས་ཀྱི་རྒྱ་མཚོ་ལ་བཞད་པ་རྡོ་རྗེ་ཡིད་བཞིན་ནོར་བུ་རྙེད། ཟླ་འོད་ཤང་དུ་དགོས་འདུག་རེ་བ་འདུག་འདོད་པ་དངོས་གྲུབ་མཆོག་སྟེར་གསང་བ་འདུག་ཨོ་ལགས་སོ། ད་ལྟ་འདི་ནི་ནང་བསྟན་མཁས་དབང་བགྲོ་གླེང་གི་ཐོག་ལ། དེ་ནི་གསེར་གླིང་ད་ལྟ་འབྲུག་གི་སྐད་ཆ་ཕྲན་བུ་ཞིག་ཞུ་དགོས་པ་ཡིན་པ་འདྲ། ད་དེ་ལ་སྤྱི་བཏང་གི་བགྲོ་གླེང་འདིའི་ཐོག་ལ་རང་ཉིད་སླེབས་པ་དེ་ཡང་གཙོ་བོ་དེ་ནི་དགའ་བོ་སོང་། དེ་དགའ་དགོས་རྒྱུ་མཚན་གནད་འགག་འདྲ་བོ་ག་འདྲ་ཅིག་རེད་ཟེར་ན། དེ་ནས་ས་ཆ་འདི་མི་ས་གི་ས་ཆ་དང་རྒྱལ་བ་སྤེལ་ཡོད་པ་འདི་ནང་ནས་སངས་རྒྱས་ཀྱི་བསྟན་པ་སྤྱི་དང་བྱེ་བྲག་སྔ་འགྱུར་གྱི་བསྟན་པ་ལ་ཤིན་ཏུ་མཛད་རྗེས་ཆེ་བ་དྲུང་པད་མ་ནོར་བུ་གི་གདན་ས་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་པའི་སྐབས་ལ་དེ་ནས་རང་རང་སོ་སོ་གི་ལྟ་ཚུལ་འདྲ་བོ་ཅིག་གི་ཐོག་ནས་སྔ་འགྱུར་རྙིང་མ་གི་ཐོག་ནས་དེ་ནས་ཆོས་རྗེ་དམ་པ། དེ་ནས་འཇིགས་མེད་ཕུན་ཚོགས་འབྱུང་གནས་དཔལ་བཟང་པོ་ལྟ་བུ་དང་། དེ་དྲུང་པད་མ་ནོར་བུ་ལ་སོགས་པ་ད་ད་རུང་ཁ་ཤས་ཡོད་རེད། ཚང་མ་གི་མཚན་ནི་མི་དགོས་རྒྱུ་མཚན་ཡོད་མ་རེད། ཁོང་རྣམ་པ་བསྟན་པ་ཡོངས་དར་གྱི་སྐབས་ལ་མཛད་རྗེས་བླ་ན་མཐོ་བ་ཅིག་མཐོང་གི་ཡོད། དཔེ་དེའི་ནང་བཞིན་རི་བོ་དགེ་ལུགས་པའི་བསྟན་པ་སོགས་ལ་ཡང་ད། དགེ་སློང་རིམ་པ་འདྲ་བོ་དེ་ད་རུང་མཚན་ནི་འབུམ་སྡེ་མ་སྡེ་ལ་སོགས་པ་ཁ་ཤས་ཅིག་ཡོད་རེད། ད་ཁོང་རྣམ་པ་བསམ་གྱིས་མི་ཁྱབ་པ་གི་བསྟན་པ་ལ་མཛད་རྗེས་ཆེན་པོ་ཅིག་མཐོང་གི་ཡོད། དེ་ནི་དཔལ་ལྡན་ས་སྐྱ་པ་སོགས་སོང་བཏང་ན། དེ་ནི་མཁན་རྒན་པད་མ་དོན་གྲུབ་ལ་སོགས་པ་ལྟ་བུ་དང་དེ་ནང་བཞིན་ཀུན་དགའ་དབང་སོགས་སྲས་ཀྱི་ཨ་པི་སེ་འདྲ་བོ་དཔེ་དེ་ནང་བཞིན། དེ་ནི་རང་འགྲེལ་གྱི་བསྟན་པའི་བདག་པོ་ཀླུ་དགའ་རིན་པོ་ཆེ་ལ་སོགས་པ་སེ་འདྲ་བོ་ཡོངས་དར་གྱི་བསྟན་པའི་སྐབས་ལ་ཁོང་རྣམ་པ་དཔེ་མཛད་རྗེས་ཆེན་པོ་ཅིག་མཐོང་གི་ཡོད། དེ་ནི་རྒྱལ་བ་བཀའ་བརྒྱུད་པའི་བསྟན་པའི་རིང་ལུགས་ལ་མཁན་ཆེན་ཡིད་བཞིན་ནོར་བུ་འཇོན་པ་དོན་བརྒྱུད་ཉི་མ་ལྟ་བུ་དང་དཔེ་དེ་ནང་བཞིན་ད། བསམ་གྱིས་མི་ཁྱབ་པ་གི་ད་སྐྱེས་བུ། དེ་དང་འདྲ་འདྲ་གི་ད་འདི་ཚིག་རེ་རེ་ག་ཚོད་ནི་འབུམ་ཐུབ་མི་འདུག་མང་པོ་ཅིག་ཡོད་རེད། ཁོང་རྣམ་པ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ང་རང་ཚོ་ཡོངས་གྲགས་ཀྱི་བསྟན་པ་གི་གོ་སྐབས་འདིར་བརྟེན་ནས་ཆོས་ཀྱི་བགྲོ་གླེང་ཟེར་གྱི་ཡོད་པ་གི་དཔེ་མ་སྲིད་པ་གི་སྐལ་བ་བཟང་པོ་དང་བསོད་ནམས་ཆེན་པོ་ཧ་ལས་པ་ཅིག་སོང་བ་རེད་བ། དེ་འདྲ་ཡིན་དུས་དེ་ད་ལྟ་གི་གནས་འདི་གོང་ནས་སྔ་འགྱུར་རྙིང་མ་གི་རིང་ལུགས་ལ་དེ་ནས་ད། ད་ཇོ་ནང་གི་སོགས་ལ་ཡང་དཔེ་དེ་ནང་བཞིན་གོང་ནས་ཞུས་པ་ནང་བཞིན། ད་ནི་མཁན་ཡོན་ཏན་བཟང་པོ་ལ་སོགས་པ་ལྟ་བུ་ད་ཁོང་རྣམ་པ་མང་པོ་ཅིག་ཡོད་རེད། རེ་རེ་ཁ་སང་ནི་མཚན་ནི་འབོད་ཐུབ་མི་འདུག་ཡོངས་གྲགས་ཀྱི་བསྟན་པ་གསར་གཏོད་སོགས་སྐབས་གཙོ་བོ་བཤད་པ་རེད་མ་གཏོགས་ཡང་དེ་རེ་ཁ་སང་གི་དམིགས་བསལ་གནས་བབ་ཤེས་ཡོད་མ་རེད། ད་དེའི་ནང་ནས་ད་ལྟ་སྔ་འགྱུར་རྙིང་མ་གི་བསྟན་པ་ལ་མཛད་རྗེས་བླ་ལྷག་ཏུ་མཐོ་བ་དྲུང་པད་མ་ནོར་བུ་གདན་ས་ཁྱད་པར་བ་ཅིག་གནས་འདི་ན་ལུས་པ་རེད་པ། འདི་དེ་ནས་འཕགས་བོད་གཉིས་ན་སྐད་གྲགས་ཡོངས་སུ་ཁྱབ་པ་གི་རྣམ་གྲོལ་གླིང་ཟེར་གྱི་མེད་གོ། རྣམ་གྲོལ་གླིང་ཟེར་གྱི་དང་རྣམ་གྲོལ་གླིང་ཟེར་གྱི་དེ་ནས་རང་ཉིད་ལོ་ན་ཆུང་ཆུང་སྐབས་ནས་ཡང་གོང་དུ་མཉམ་དུ་ད་ལྟ་བཤད་སྒྲུབ་བསྟན་པ་རྒྱ་ཆེ་བའི་རྒྱུ་མཚན་རེད། དེའི་ནང་ནས་མཁས་པ་དེ་ཚོ་ངོ་ཚ་ཁ་མེད་དེ་དེ་ནས་མཚན་ཉིད་དེ་འདྲ་དགོས་མྱོང་། ད་དེ་འདྲ་གི་གནས་ཀྱི་ལ་སླེབས་སོང་། དེ་ནི་ད་རང་གི་དགའ་བོ་ ཐོབ་སོང་། དེ་ནས་གཉིས་ནི་ད་ས་ཆ་གི་གནས་རིས་འདི་ན་ལ་ཆ་བཞག་ན། དེ་ནི་ཁོང་རྣམ་པ་ཚོ་གོང་མ་གསེར་གཟིགས་ཀྱི་ཚོགས་འདུ་ལ་ད་འདི་ན་ཅིག་ཤོག་ཟེར་གྱི་འདུག་ལ། དེ་ནས་དཔེ་དགའ་བོ་སོང་། འདི་གནད་འགག་ཆེན་པོ་ཅིག་རེད། ག་རེ་ཟེར་ན། ང་རང་ཚོ་གི་སངས་རྒྱས་ཀྱི་བསྟན་པ་སྤྱི་དང་བྱེ་བྲག་དེ་ནི་ཁ་ཅིག་གི་ཆོས་དང་རིག་གཞུང་ལ་སོགས་པ་དེ་ཚོ་ག་ཚོད་ཡིན་ན་ཡང་དེ་ནི་ང་རང་ཚོ་གི་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ནས་དེ་ནི་སེམས་ཐག་ཧ་ཅང་གི་ཉེ་བོ། སེམས་ཐག་ཅིག་ཉེ་ཉེ་དེ་ཟིན་དགོས་པའི་རྒྱུ་མཚན་གྱིས། དེ་ནས་ས་ཆ་འདི་ན་ལ་བགྲོ་གླེང་ལྷན་དུ་ཚོགས་པའི་གོ་སྐབས་དེ་ཚོ་ལ་དཔེ་མ་སྲིད་པ་གི་ཡག་པོ་ཅིག་སོང་། དེ་ནས་ལྷག་པར་དུ་དེ་རིང་ཁ་སང་གི་དུས་ནང་གི་དེ་ལ་ཡང་དེ་ནས་བོད་ཁ་བ་གངས་ཅན་གྱི་རིག་གཞུང་དང་ལྷག་པར་དུ་ནང་པ་སངས་རྒྱས་པ་གི་བསྟན་པ་ལ་ཞིབ་འཇུག་མཐིལ་ཕྱིན་གྱི་ཐོག་ནས་ཚེ་མི་རེ་ངོ་རེ་གི་ཐོག་ནས་འདི་དང་འདི་ཡིན་མིན་ཆང་ཐང་གི་ནང་ནས་བགྲོ་གླེང་བྱས་ནས་ད་དེ་འདྲ་ཟེར་ཡོད་པ། དགེ་འདུན་ལྷན་རྒྱས་རྣམ་པ་འདི་མཉམ་དུ་འཛོམས་ནས་འདི་དཔེ་མི་སྲིད་པ་ཞིག་དགའ་བོ་བྱས་ཏེ་སྐྱིད་པོ་བྱས་ཏེ་སེམས་སྤྲོ་བོ་བྱས་ཏེ་ད་དེ་འདྲ་ཅིག་ཆགས་ཡོད་རེད་བ། འོ་ད་དེ་འདྲ་གི་ཅིག་རྒྱུ་མཚན་མང་པོ་ཅིག་བརྟེན་ནས་དེ་རིང་གི་གོ་སྐབས་འདི་ནང་སོང་བ་ཡིན་དུས་དེ་ནི་རྣམ་པ་ཚོ་ད་འདི་ནས་ཟེར་ནས་གི་སྐད་ཆ་གང་ཡིན་དེ་འདི་འདུག་ཟེར་ནས་ཕར་ཅིག་ད་ཞུ་དགོས་ཡོད་རེད། དེ་ནས་ཡང་ད་ལྟ་ཕར་ཅིག་ཤེས་ཡོང་ག་ལ་གོ་རེ་ཟེར་ཕར་ད་ཆུ་འབབ་པ་སོང་ལ་ཅིག་མང་པོ་ཅིག་ཤེས་འགྲོ་དུས་མཇུག་ནས་ཚང་བྲིས་མ་ཐོབ་པ་ཟེར། དེའི་ནང་དུ་ན་སྐར་མ་ཚང་འགྲོ་བའི་ཉེན་ཁ་ནས་གོ་རེ་ཡོང་འདུག་དེ་ནས་ཡིན་དུས་ཡང་ཅིག་སྐར་མ་ཁ་ཤས་ས་ཁ་ལག་སོང་ན་ད་དེ་ཡང་དགོངས་འགྲོལ་ད་ལྟ་ནས་ཕར་ཅིག་ཞུ་དགོས་ཀྱི་འདུག་དེ་རེད། དེ་ཡང་སྐར་མ་ཁ་ལག་ཁ་ཤས་ས་ཁ་ལག་མ་སོང་ན་ད་དེ་ག་རང་གི་དེ་ནས་འགྲིག་གི་རེད་བ། འོ་ད་དེ་རེད། ད་ད་ལྟ་འདི་ནས་བགྲོ་གླེང་གི་གནང་རྒྱ་ཟེར་ཡང་འགྲོ་ཕར་ཅིག་ཞོག་ག་ལ་ད་ང་རང་ཚོ་ལུང་ཆོས་པ་རེད་བ། ལུང་ཆོས་པ་སོང་ཙང་དེ་ནས་ལུང་དང་རིགས་པ་གི་ཐོག་ནས་ཕར་ཅིག་ད་འདི་ནས་ཕར་མདོར་བསྡུས་ཀྱི་སྐད་ཆ་ཞིག་དགོས་ཡོད་རེད། མ་གཏོགས་ཡང་ནམ་རྒྱུན་གྱི་ཆོས་ཁྲིད་བྱེད་པའི་བཟོ་འདྲ་བོ་བྱས་ཏེ་ཞིབ་ཁྲིད་བྱེད་པའི་བཟོ་འདྲ་བོ་ཅིག་བྱས་ན་ཏག་ཏག་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་དེ་ང་རང་ཚོ་ལུང་ཆོས་པ་སོང་ཙང་ལུང་དང་རིགས་པ་རྒྱབ་ལྗོངས་ཀྱི་ཐོག་ནས་ཕར་མདོར་བསྡུས་ཀྱི་དེ་རུ་ཟིན་ནས་ཕར་ཞུ་དགོས་ཡོད་རེད་བ། ད་དེ་འདྲ་ཡིན་པའི་སྐབས་དུ་ད་ནི་ད་ལྟ་འདི་ནས་ཁོང་རྣམ་པ་གིས་དེ་ནི་དེ་ད་བཀའ་འགྱུར་པ་གིས་ལྟ་དགོངས་སོགས་སོང་ནས་བརྩམས་ཏེ་མདོར་བསྡུས་ཀྱི་ཤོག་གསུངས་པ་རེད། རེད་དེ་ད་བཀའ་འགྱུར་པ་དམིགས་བསལ་ཟེར་ན་ཡང་འདྲ་རོ། དབུ་མ་ལ་ལྟོས་དུས་དབུ་མ་སྔ་རབས་པ་ཡང་ནི་སྔགས་ལྟོས་ནས་སྔགས་གསར་མ་ད་ཁོ་གཉིས་ཟུང་དུ་འབྲེལ་བ་གི་ཐོག་ནས་སྤྱི་བཏང་གི་སྒྲོམ་གཞི་འདྲ་བོ་ཅིག་གི་ཐོག་ནས་ད་མདོ་སྔགས་གཉིས་ཀྱི་སྒྲོམ་གཞི་འདྲ་བོ་ཅིག་གི་ཐོག་ནས་ཕར་ཅིག་ཞུས་ན་བསམ་ད་དེ་རེད། མདོ་སྔགས་གཉིས་ཀ་ཕར་སྒྲོམ་གཞི་འདྲ་བོ་གི་སྟེང་ནས་ཕར་ཅིག་དེ་ནས་གོ་བ་གནད་འགག་འདྲ་བོ་ཅིག་ཕར་ཅིག་ཞུས་ན་ཡང་ཀ་རེ་ཀ་རེ་དེ་འདྲ་འདྲ་ཅིག་ཟེར་སྲོལ་ཡོད་ས་རེད་བ། དེ་འདྲ་འདྲ་ཅིག་བཤད་ལུགས་ཅིག་ཡོད་ས་རེད་བ་བསམ་པ་གི་སྟེང་ནས་དམིགས་བསལ་གྱི་ཡང་གོ་བྱེད་པ་དེ་ཡོང་གི་རེད་བསམ་ད་དེ་འདྲ་ཅིག་གསུང་གི་འདུག་ང་རང་གི་བསམ་གི་འདུག་ད་དེ་ཡིན་དུས་དེ་ནས་ནམ་རྒྱུན་དུ་ང་རང་ཚོ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་མདོ་རྒྱུད་ཡིན་ན་འདྲ། རྗེས་འཇུག་མཁས་གྲུབ་དེ་ཚོ་གི་བསྟན་བཅོས་ཡིན་ན་འདྲ། དེ་ནས་གསུང་སྟངས་གསུང་ལུགས་མི་འདྲ་བ་གི་ཐོག་ནས་རྣམ་པ་སྣ་ཚོགས་པ་ཞིག་ཡོད་རེད་བ། རེད་དེ་རྗེས་མ་འཇིག་རྟེན་འདི་ན་ལ་སྟོན་པ་བཅོམ་ལྡན་འདས་ཀྱི་བསྟན་པ་ལ་མཛེས་བྱེད་འགྲན་ཟླ་དང་བྲལ་བ་མགོན་པོ་ཀླུ་སྒྲུབ་ཁོང་རེད་བ། ཁོང་གི་དྲང་ངེས་ཀྱི་དབྱེ་བ་དེ་སེལ་ཚར་ཡིན་ནས་སངས་རྒྱས་བཅོམ་ལྡན་འདས་ལ་ད་ནི་སུ་དང་ནང་གི་རྒོལ་བ་གང་གིས་ཀྱང་གླགས་མི་རྙེད་པ་འདྲ་བོ་ཅིག་གི་སྟེང་ནས་དྲང་བའི་སྐྱ་ཚ་བ་རེད། རྒྱ་དང་གི་ད་ཁོ་རང་གི་བཀའ་དྲིན་རང་རེད། ད་དེ་ལོ་མང་པོ་ཅིག་བྱུང་ཚར་བ་ལ་དྲང་ངེས་ཟེར་ཡ་དེ་ད་ཡིན་ཤག་ཤག་འདྲ་བོ་ཅིག་ཕར་ཆགས་སོང་བ་རེད་མ་གཏོགས། དོན་དུ་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ཀྱི་གྲངས་ཆེན་པོ་ལ་དྲང་དོན་གྱི་སྟེང་ནས་སྡོམ་ཚིག་རྒྱག་མཁན་དེ་ས་གནས་འདིའི་ཐོག་ལ་མགོན་པོ་ཀླུ་སྒྲུབ་ལས་ལྷག་ཙམ་ཅིག་མེད་བསྡད་པ་དེ་ང་རང་ཚོ་གི་ད་ཤེས་གསལ་ལྟར་ཆགས་ཡོང་གི་རེད་བ། ཡང་ན་རེད། དེ་འདྲ་རེད་དེ་ཡིན་ནའང་བྱས་ད་གཞུང་ལུགས་ལ་གོ་དོན་རྒྱག་མ་རྒྱག་གནད་འགག་མང་པོ་རེ་གི་ཐོག་ནས་སྐབས་རེ་ཚ་དེ་མདོ་རྒྱུད་ཁ་ཤས་ཀྱི་ནང་ནས་ཆོས་ཐམས་ཅད་ཡོད་རེད་ཟེར་ཡ་འདྲ་བོ། ཀ་བ་དང་བུམ་པ་རི་རབ་ཁང་ཆེན་ལ་སོགས་པ་འདི་ཚོ་ཡོད་རེད། ལས་རྒྱུ་འབྲས་མི་སླུ་བ་རེད། རྩིས་སྣང་ཚིག་ཡོད་རེད་ཟེར་ཡ་འདྲ་བོ་གི་སྐད་ཆ་མང་པོ་ཅིག་རག་ཡོང་གི་ཡོད་རེད། དེ་ལོས་ཡིན་ད་ཡིན། ད་ནི་ཡང་སྐབས་རེ་ཚ་ག་འདྲ་ཅིག་ཡོང་གི་རེད་ཟེར་ན། ད་ནི་ཟབ་མོ་ག་སོགས་སྐོར་སྐབས་རེ་ཚ་ནི་ཡང་གཟུགས་ཀྱི་ཕུང་པོ་རྣམ་པར་སྣང་མཛད་རེད། ཚོར་བའི་ཕུང་པོ་རིན་ཆེན་འབྱུང་ལྡན་རེད། འདུ་ཤེས་ཀྱི་ཕུང་པོ་འོད་དཔག་མེད། འདུ་བྱེད་ཀྱི་ཕུང་པོ་དོན་ཡོད་གྲུབ་པ། དེ་འདྲ་རེད། དག་པའི་སྣང་བ་རྐྱང་རྐྱང་མ་གཏོགས་མ་དག་པ་ཟེར་དེ་ཡོད་མ་རེད་ཟེར་ཡ་འདྲ་བོ་གི་དངོས་ཟིན་ནས་ཡོང་གི་ལས་ཡོང་ཡོད་རེད། དེ་ནས་སྐབས་རེ་ཚ་ན་ཡང་ཤེས་ཟིན་འབུམ་པ་ལ་སོགས་པ་ནང་ནས་གསུངས་པ་ནང་བཞིན་གྱི་སྟོང་གསལ་རབ་འབྱམས་ཀྱི་ཆོས་གང་ཡང་རྣམ་དཔྱོད་ཕར་སྐྱེས་པའི་ཤུགས་ལ་ཡོང་རྒྱུ་གི་སྟེང་ནས་ཚུར་སྒྲུབ་ནས་ཁས་བླངས་འོང་ནས་མེད་པ་འདྲ་བོ་དེ་འདྲ་ཅིག་གི་སྟེང་དུ། ད་ དེ་གི་སྟེང་ནས་སྒྲོ་འདོགས་ཆོད་མ་ཆོད་འདྲ་བོ་ཅིག་གི་དཀའ་ལས་འདྲ་བོ་ཅུང་ཟད་ཡོང་གི་ཡོད་རེད། ད་འདི་འདྲ་ཅིག་གི་བར་སོག་ཚང་དུ་ན་ལ། ད་ནི་ང་རང་ཚོ་གི་སྤྱིར་བཏང་གི་ཁས་ལེན་ལུགས་ལེན་སྟངས་ཀྱི་ཚང་དུ་དབུ་མ་སྔ་རབས་པ་དང་དབུ་མ་ཕྱི་རབས་པ་ཟེར་འདྲ་བོ་ད་དེ་འདྲ་ཅིག་གསུངས་ཀྱི་ཡོད་རེད། ད་དེ་འདྲ་ཅིག་ཡིན་པའི་སྐབས་ལ་ད་ནི་ང་རང་ཚོ་གི་དེ་རང་རང་སོ་སོ་གི་དམིགས་བསལ་གྱི་བསམ་མནོ་རེ་རེ་ཡོང་གི་རེད། དཔེར་ན་ལས་རྒྱུ་འབྲས་ཟེར་ཡ་འདྲ་བོ་དང་ཚེ་སྔ་ཕྱི་འདྲ་བོ་ཟེར་ཡ་འདྲ་བོ། མདོར་ན་རྒྱུ་འབྲས་ཀྱི་རྣམ་གཞག་ལ་གཙིགས་སུ་ཆེ་བ་ཟེར་ཆེད་དུ་ལ། ད་ཀུན་རྫོབ་ཏུ་ཡོང་ན་ཡོང་དགོས་ཀྱི་འདུག་ལས་རྒྱུ་འབྲས་ཡོད་རེད། ཚེ་སྔ་ཕྱི་ཡོད་རེད། ཚང་མ་གྲུབ་བསྡད་ཡོད་རེད། དབུ་མ་སྔ་རབས་པ་གི་དེ་ཞིབ་ཆ་ཡག་པོ་མ་མཐོང་པ་རེད། ད་བཤད་ལུགས་བཤད་སྟངས་དེ་ཚོ་བདེན་གི་དང་འགལ་བ་ཡོད་མ་རེད། དེ་བཤད་ལུགས་བཤད་སྟངས་ཡག་པོ་མ་མཐོང་པ་རེད། ད་དེ་འདྲ་ཟེར་ཐུགས་བསམ་བཞེས་འགྲོ་ཡོད་རེད། ད་དེ་ཡང་སྲིད་ཀྱི་ལོག་པ་སོང་བ་ཅིག་མ་རེད། རྒྱུ་འབྲས་ཀྱི་རྣམ་གཞག་ལ་གཙིགས་ཆེ་བ་རེད། ད་དེ་ཚོ་སྐུ་པ་ག་ས་མང་པོ་ཅིག་གི་ཐོག་ནས་བསམ་སོང་བ་འདྲ་བོ་ཅིག་ཆགས་ཡོད་རེད་བ། དེ་འདྲ་རེད། ད་དེ་ཡིན་དུས་ད་ནི་ཡང་སྔ་རབས་པ་གི་དབུ་མ་གི་རིང་ལུགས་བཞི་རྐྱང་འདྲ་བོ་ཅིག་བྱས་དེ་འདྲ་ཅིག་ཟེར་འགྲོ་དུས་ཁ་ཤས་ཅིག་གིས་ཡང་ཐད་ཀར་ནས་གོ། ད་ཆོས་འདི་གི་ཐམས་ཅད་གྲུབ་ཡོད་མ་རེད་ཟེར། ད་ཡོད་མ་རེད་ཟེར། ད་རྩ་བ་ཉིད་ནས་གྲུབ་ཡོད་མ་རེད་ཟེར། ད་དེ་ནི་མ་ཤེས་མ་འགག་ཟེར་འདྲ་བོ་དེ་ཚོ་རྩོམ་ནོ། ད་དེ་ལ་གནད་འགག་རྒྱུ་མཚན་ཡོད་རེད། ཟབ་མོ་སྟོང་པ་ཉིད་ལ་གཙིགས་ཆེ་བ་ཟེར་བ་ནི་ཁྱེད་དུ་སྐྱེ་ཡོད། དངོས་འཛིན་གྱི་བག་ཆགས་བཟུང་བ་ལ་སོགས་པ། དེ་ནས་བླ་མ་བརྒྱུད་པ་གི་མན་ངག་གི་སྟེང་ནས་དེ་བདེན་འཛིན་གྱི་འཁྲུལ་བ་སྐྱོབ་པ་ལ་སོགས་པའི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ད་མ་གྲུབ་མ་ཤེས་ཀྱི་སྟེང་ནས་ཤེས་བདེ་བ་འདྲ་ཅིག་སྐོར་རེ་དེ་འདྲ་ཡོང་གི་ཡོད་རེད། སྐོར་རེ་ག་འདྲ་ཅིག་ཡོང་དགོས་རེད་ཟེར་ན། ད་གསང་སྔགས་ཀྱི་ནང་ནས་བསྐྱེད་རིམ་དང་རྫོགས་རིམ་ཟེར་ནས་རྣམ་པ་གཉིས་ཀྱི་སྟེང་ནས་འཇོག་དགོས་ཡོད་རེད་བ། དེ་ཡང་ཇོ་བོ་རྗེ་རྒྱལ་པོ་གསང་བ་འདུས་པའི་མན་ངག་གི་རྒྱུད་ལས། བསྐྱེད་པ་ཡི་ནི་རིམ་པ་དང་། དེ་བཞིན་རྫོགས་པའི་རིམ་པའོ། རིམ་གཉིས་མཉམ་པར་བསྟན་ནས་ནི། རྡོ་རྗེ་ཅན་གྱིས་ཆོས་འཆད་དོ། གསུངས་པ་ནང་བཞིན་རིམ་པ་གཉིས་ལ་བརྩམས་ནས་ད་སྤྱིར་བཏང་གི་ཤེས་དགོས་ཡོད་རེད་བ། དེ་ཡིན་དུས་བསྐྱེད་རིམ་ལ་བརྩམས་ཏེ་ཤེས་འགྲོ་བའི་སྐབས་ལ། གཟུགས་ཀྱི་ཕུང་པོ་རྣམ་པར་སྣང་མཛད། ཚོར་བའི་ཕུང་པོ་རིན་ཆེན་འབྱུང་ལྡན། འདུ་ཤེས་ཀྱི་ཕུང་པོ་འོད་དཔག་མེད། འདུ་བྱེད་ཀྱི་ཕུང་པོ་དོན་ཡོད་གྲུབ་པ། རྣམ་པར་ཤེས་པའི་ཕུང་པོ་མི་ཤིགས་པ་ཟེར་ཡ་འདྲ་བོ་དེ་འདྲ་ཅིག་གི་སྟེང་ནས་བསྟན་འགྲོ་རེད་བ། འོ་ད་ཚང་མ་སྐུ་དང་ཡེ་ཤེས་ཀྱི་རོལ་པ་རྐྱང་རྐྱང་རེད་ཟེར། ད་མ་དག་པ་ཟེར་ཡ་དེ་གཞན་ཡང་ཡོད་མ་རེད་ཟེར། འོ་ན་ཁྱོད་ཀྱི་ལག་པ་འདི་ད་རྣམ་པར་སྣང་མཛད་རེད་པས་ཟེར། ད་ག་བའི་སྐད་ཆ་དྲིས་ཡོང་སྐབས་ལ་ད་ཡང་ག་འདྲ་ཅིག་ལབ་དགོས་སམ་བསམ་བསམ་བསྡད་མ་བསྡད་དེ་ཟེར་ཡོང་བསྡད་སོང་རེད་དེ། ཁ་ཤས་ཅིག་གིས་ཐེ་ཚོམ་མེད་པ་རེད་རེད། རྣམ་པར་སྣང་མཛད་རེད། མ་དག་པ་གི་ལྷས་པ་གི་བློ་ཅན་གྱི་རྣམ་པར་སྣང་མཛད་ཉིད་དུ་མ་རྟོགས་སོང་བ་ཙམ་རེད་མ་གཏོགས་རྣམ་པར་སྣང་མཛད་རང་རེད་ཟེར། ད་དེ་འདྲ་ཟེར་ནས་བསམ་འགྲོ་གི་དེ་འདྲ་ཡོད་རེད་བ། དེ་གི་སྟེང་ནས་བསྟན་པའི་སྒྲོམ་གཞིའི་སྟེང་ནས་དེ་ན་བཀའ་དྲིན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཡང་ཁྱེད་སྐད་ཡིན་ཟེར་གྱི་བསྡད་པ་ཚོ་གི་ཡོང་གི་མ་རེད། ལུང་དང་རིགས་པ་གི་སྟེང་ནས་རྟགས་ལན་འདོར་ལེན་གྱི་སྟེང་ནས་ཏག་ཏག་ཏག་ལན་ཕོག་པ་གི་སྟེང་ནས་འགྲོ་གི་ཡོད་རེད་བ། དེ་འགྲོ་རང་མ་གོ་ན་ད་ཡང་བཀའ་སོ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 ་ལ་ཁྱེད་ཅག་ག་འདྲ་ལབ་དགོས་དེ་ལྟ་ཤེས་ལྟ་ཤེས་ཟེར་ཆོག་ཡོད་རེད། དེ་ནས་དེ་ཡིན་དུས་འདི་ལ་འཇམ་མགོན་ས་སྐྱ་པཎྜི་ཏ་གིས་གསུངས་པ་ད་རང་ཆགས་བསྡད་ཡོད་རེད། དེ་ལ་མཁས་པའི་ཐལ་འགྱུར་ལས། རྣམ་པར་ཐར་པའི་སྒོ་བཞི་བཏབ། ལན་གྱིས་ལྡོག་པར་མི་ནུས་ན། དེ་ཡི་རྗེས་འགྲོ་དམ་པའི་ལུགས་ཟེར་ཡ་ད་ད་ག་རང་རེད། རྟགས་གསལ་ཟེར་ཡ་དེ་གི་ཁོར་ཡུག་ཏུ་བཙུགས་ཚར་རེད། ཧམ་པ་ཤེས་ཡོང་ས་ཟེར་ཡོད་མ་རེད། ད་ཕར་བདག་འཁྲུག་ཏུ་མ་འགྲོ་བར་རོགས་པ་ནི་ཀྱང་བཟང་དུ་མ་འགྲོ། ཁོ་དེ་ནི་ཧམ་པ་ཤེས་ཡོང་ས་སོགས་གང་འགྲོ་ས་མེད་པ། ཡང་དེ་ནི་ཧོ་ཡ་རྟགས་གསལ་ཆ་ཚང་གི་རྒྱལ་ཁབ་བཙུགས་ཚར་བ་རེད་པ། ད་ལྟ་ཡང་དུས་ཐུན་མོང་མ་ཡིན་པ་གི་འགྲོ་ལུགས་འགྲོ་སྟངས་ཀྱི་རྟགས་གསལ་དེ་ཆགས་ཡོད་རེད་པ། ད་དེའི་སྟེང་ནས་ཀྱི་དྲི་བ་རེ་བསྐུར་འོང་ན་ད་འདི་འདྲ་ཟེར་ཡ་དེ་གི་བློ་རྩེ་གཏད་ས་མེད་ན། དེ་ནས་ཡང་བླ་མ་གོང་མ་ག་གེ་མོ་ཁྲིད་འདི་འདྲ་གསུངས་འདུག་ད་ཡིན་གྱི་རེད། འོ་ད་ཁྱོད་ཚོ་རྟོགས་ཡོད་པའི་སྐད་ཆ་ལ་ཁ་ཡ་ཟེར་སྲོལ་མེད་ཟེར་བ་ཡག་ཡག་ན། དེ་ནས་ཡང་དེ་འདྲ་འདྲ་ཅིག་ཡོད་རུང་ད་དེ་འདྲ་ཡིན་པའི་སྐབས་ལ། དེ་ནས་ང་རང་ཚོ་སུ་ཆང་ཆང་གི་སྟེང་ནས་ཕར་ཅིག་ཤེས་ཡག་ན། དེ་ནས་གཟུགས་ང་རང་ཚོ་གི་ལུས་པོ་གི་གཟུགས་ཀྱི་ཕུང་པོ་འདི་གི་ཐོག་དྲངས་པ་གི་དངོས་པོ་འདི་དག་ཐམས་ཅད་ད་འོ་ན་ཁྱོད་ཀྱི་སངས་རྒྱས་རྣམ་པར་སྣང་མཛད་ཡིན་ཚོད་རེད་ཟེར། མ་དག་པ་གི་སྡུག་བདེན་ཡིན་ཚོད་རེད་ཟེར། ཡང་ན་ཁྱོད་རང་གི་ད་གནས་གཅིག་མ་འགྲོ་ཚོད་རེད། ད་ཁྱོད་ག་ཚོད་རེད་ཟེར་ན། ད་དེ་ལ་རིམ་པ་གསུམ་བསྟན་ནས་འགྲོ་དགོས་ཟེར་འདི་ད་གཏན་ནས་སླེབས་ཡོད་རེད། རིམ་པ་གསུམ་ནས་འགྲོ་དགོས་ལ་དགོས་དོན་ག་འདྲ་རེད་ཟེར་ན། ཐ་སྙད་དཔྱོད་བྱེད་ཀྱི་རྩ་བ་ཡ་ཐ་སྙད་དབང་བཙན་གཞིར་བཞག་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དབང་བཙན་བཏང་ནས་ཐ་སྙད་འོ་ཡ་དཔྱོད་བྱེད་ཀྱི་རིགས་པ་གཞིར་བཞག་ནས་བཤད་ལུགས་བཤད་སྟངས་བྱས། ད་ནི་དག་གི་སྣང་བ་གཞིར་བཞག་ནས་བཤད་ལུགས་བཤད་སྟངས་བྱས། འོ་གནས་ལུགས་དཔྱོད་བྱེད་ཀྱི་རིགས་པ་དབང་བཙན་དུ་བཏང་ནས་ངག་ཐ་སྙད་ལ་བརྟེན་ཏེ་ཟེར་དགོས་མ་གཏོགས་ཡང་འགྲིག་གི་མ་རེད། ད་ལྟ་གི་བཤད་ལུགས་བཤད་སྟངས་བྱས། ཁ་ནང་པ་གསུམ་པོ་དེ་ནི་ད་ཕར་གྱི་གོ་བ་ཀྱང་ལེན་སོང་ན། བཅོམ་ལྡན་འདས་ཀྱི་མདོ་རྒྱུད་དུ་སྐྱེས་པ་ཡོངས་རྫོགས་ལ་སྡོམ་ཚིག་ཆེན་པོ་ཅིག་ཕོག་གི་བསམ་པ་ད་དེ་ཤར་གི་འདུག་ད་དེ་གི་གོ་ལོ་གོ་དོན་སྟབས་བདེ་བ་ང་རང་ཚོ་གི་ཐད་ཀར་ཤར་གི་འདུག་ཟེར་ཡ་དེ་ཚིག་ཡོད་མ་རེད། དཔེར་ན་བོད་གངས་ཅན་གྱི་ལྗོངས་ལ་སེང་གེ་དཀར་བསམ་མེད་མཁའ་ལ་འཕྱོ་བ་ནང་བཞིན་དེ་ནས། བོད་གངས་ཅན་གྱི་ཆོས་བརྒྱུད་རིས་མེད་ཚང་མ་གི་སྔོན་འགྲོ་གི་ཁྲིད་ཡིག་དེ་ཁྲིད་ས་ནས་བཟུང་སྟེ་ཆོས་པ་རྒྱལ་གྱི་ཚད་གཞི་ལ་ རྗེ་བཙུན་མི་ལ་རས་པ་མ་ཤེས་ན་ཆ་མ་སོང་མི་སོང་རྒྱུ་ཡོད་རེད་བ། ད་དེ་ཚང་མ་ཤེས་ས་ད་དེ་རེད། ཁྲིད་ཡིག་ག་རེ་ངོ་ནས་ཡིན་ན་ཆོས་པ་ཅིག་གི་མཚན་གཞི་ལ་རྗེ་བཙུན་མི་ལ་རས་པ་དེ་མ་ཤེས་ན་མ་འགྲིག་པའི་བཟོ་འདྲ། དེ་མ་ཤེས་ན་སྐྱེ་མ་སོང་པའི་བཟོ་འདྲ་ཅིག་ཡོད་རེད་བ། ད་དེ་ཡིན་དུས་གོང་རྒྱལ་གྲུབ་པ་སེང་གེས་རྗེ་བཙུན་མི་ལ་རས་པ་དེ་ག་འདྲ་གསུང་དགོས་རེད་ཟེར་ན། ཡོན་ཏན་ཐམས་ཅད་རབ་རྫོགས་ཏེ། སྐྱོང་ལ་ཀུན་གྱིས་མ་རུངས་པ། བདེ་གཤེགས་སྤྲུལ་པ་མི་གཟུགས་ཀྱི། སྐྱེས་མཆོག་མར་པས་འདི་སྐད་གསུངས། སུ་སྣང་བ་ཇི་ལྟར་སྣང་ན་ཡང་། མ་རྟོགས་དུས་ན་འཁྲུལ་སྣང་སྟེ། ཡུལ་གྱི་ཞེན་པས་འཆིང་བ་སྲིད། རྟོགས་པ་སྣང་ན་གཞུ་མ་སྣང་། ཡུལ་སྣང་སེམས་ཀྱི་གྲོགས་སུ་ཤར། མཐར་ཐུག་དོན་ལ་སྣང་མ་མྱོང་། སྐྱེ་མེད་ཆོས་སྐུ་དག་ཏུ་གསུངས། ནང་འཛིན་པ་ཡིད་ཀྱི་རྣམ་ཤེས་འདི། མ་རྟོགས་དུས་ན་མ་རིག་པ། རེག་ཉོན་མོངས་ཀུན་གྱི་གཞི་རྩ་ཡིན། རྟོགས་ན་རང་རིག་ཡེ་ཤེས་ཏེ། བཀའ་བསྒོས་ཡོན་ཏན་རྫོགས་པར་འགྱུར། མཐར་ཐུག་དོན་ལ་ཡེ་ཤེས་མེད། ཆོས་རྣམས་ཟད་སར་སྐྱུར་རོ་གསུངས། ཉེར་ལེན་གཟུགས་ཀྱི་ཕུང་པོ་འདི། མ་རྟོགས་དུས་ན་འབྱུང་བཞིའི་ལུས། ན་ཚ་སྡུག་བསྔལ་དེ་ལས་ཀྱང་། སྤངས་ན་ལྷག་ཏུ་ཟུང་འཇུག་སྟེ། ཐ་མལ་ཞེན་པ་ལྡོག་པ་སྲིད། མཐར་ཐུག་དོན་ལ་ལུས་མེད་དེ། སྤྲིན་བྲལ་མཁའ་ལྟར་དག་གོ་གསུངས། གདོན་གནོད་སེལ་ཕོ་མོའི་སྣང་བ་འདི། མ་རྟོགས་དུས་ན་དུག་ཡིན་ཏེ། ཐོ་མཚམས་བར་དུ་གཅོད་པ་སྲིད། རྟོགས་ན་གེགས་སུ་ཆོས་འབྱུང་སྟེ། སྣ་ཚོགས་དངོས་གྲུབ་ཆེ་ལས་འགྱུར། མཐར་ཐུག་དོན་ལ་ལྷན་ནེ་མེད། རྣམ་རྟོག་ཟད་སར་སྐྱུར་རོ་གསུངས་སོ། ད་དེ་གི་མདོ་སྔགས་གཉིས་ཀ་གི་དེ་ནས་དམ་ཚིག་ཆེན་པོ་ཅིག་རེད་གསུངས། ད་ང་རང་དེ་གི་ཟེར་གི་ཡོད། དེ་ཡིན་ལུགས་ཡིན་ལུགས་དེ་ག་འདྲ་ཅིག་རེད་ཟེར་ན། ད་ང་རང་ཚོ་གི་ནང་གི་ཕུང་པོ་ཡིན་ན་འདྲ། གང་ཟག་གི་སྡུག་བདེན་གྱི་ཉེར་ལེན་གྱི་ཕུང་པོ་ཟེར་ཡ་ཐ་སྙད་ཙམ་དུ་ཟེར་དགོས་རེད་བ། དེ་ཡིན་ན་འདྲ་རུང་། ད་རུང་དེ་མ་ཡིན་པ་གི་སྟེང་ནས་ལྷ་དང་འདྲེ་ལ་སོགས་པ་ཡིན་ན་འདྲ་རུང་། ད་ནས་འདྲེ་གདུག་པ་ཅན་ལ་སོགས་པ་ཡིན་ན་འདྲ་རུང་། ད་དེ་གའི་ག་རེ་ག་མ་རེད་ཟེར་འོང་དུས། མ་རྟོགས་དུས་ན་ཟེར་དེ་དང་གནས་ལུགས་མངོན་སུམ་དུ་མ་རྟོགས་པའམ་དག་པོ་སྣང་བ་མ་གྱུར་པའི་སྐབས་ལ། ད་སྡུག་གི་སྡུག་རང་། སྡུག་བདེན་གྱི་ཕུང་པོ་ནི་སྡུག་བདེན་གྱི་ཕུང་པོ་རང་མ་གཏོགས་གཞན་འགྲོ་ས་མེད་པ་རེད། དེ་ནས་ད་རྣམ་ཤེས་འདི་ནི་མ་རིག་པ་ལ་སོགས་པ་གི་རྟེན་ཅན་གྱི་ཐ་མལ་གྱི་རྣམ་ཤེས་ལྟ་བུ་འདི་ནི། ད་དེ་འདྲ་ཅིག་མ་གཏོགས་དེ་ཕན་ཚུན་ཚུར་འཇུག་ལ་འགྲོ་ས་མེད་པ་ཅིག་འདི་འདུག་ཅེས་ཆགས་ཡོད་རེད། ད་དེ་ནས་རྟོགས་ན་གེགས་སུ་ཆོས་འབྱུང་སྟེ་ཟེར་ཡང་རྟོགས་ན་ལྷག་ཏུ་ཟུང་འཇུག་སྟེ་ཟེར་འདུག་བ། ད་དེའི་ནང་ནས་ག་རེ་བསྟན་དགོས་རེད་ཟེར་ན། དག་པོ་སྣང་བ་སྤང་བཙན་གྱི་ཐོག་ནས་རྟོགས་ན་ལྷག་ཏུ་ཟུང་འཇུག་སྟེ། ཐ་མལ་ཞེན་པ་ལྡོག་པ་སྲིད་ཟེར་ཡང་འདྲ་བོ། རྟོགས་ན་གེགས་སུ་ཆོས་འབྱུང་སྟེ། སྣ་ཚོགས་དངོས་གྲུབ་ཆེ་ལས་འབྱུང་ཟེར་ཡང་འདྲ་བོ། འོ་ཡ། རྟོགས་ན་རང་རིག་ཡེ་ཤེས་ཏེ། བཀའ་བསྒོས་ཡོན་ཏན་དེ་ལས་འབྱུང་ཟེར་ཡང་འདྲ་བོ། འདི་ཚོ་ཚང་མ་དག་པོ་སྣང་བ་སྤང་བཙན་གྱི་ཐོག་ནས་བཤད་ཀྱི་འདུག་བ། འདི་ང་རང་ཚོ་ཚང་མ་དེ་ནས་རིག་པ་སྣང་བ། ལུང་རིགས་སྣང་བ་ཟེར་དགོས་རེད་བ། ད་དེ་འདྲ་ཅིག་གི་ངོས་ནས་བསམ་བློ་གཏོང་ན་ཏག་ཏག་དེ་ནས་ཧ་གོ་གི་ཡོད་རེད། འོ་དེ་བཞིན་མཐར་ཐུག་དོན་ལ་ལྷན་ཅིག་མེད། ཆོས་རྣམས་ཟད་སར་སྐྱུར་རོ་གསུངས་ཟེར་ཡང་འདྲ་བོ། མཐར་ཐུག་དོན་ལ་སྡུག་མེད་དེ། རྣམ་རྟོག་ཟད་སར་སྐྱུར་རོ་གསུངས་ཟེར་ཡང་འདྲ་བོ། མཐར་ཐུག་དོན་ལ་ལུས་མེད་དེ། སྤྲིན་བྲལ་མཁའ་ལྟར་དག་གོ་གསུངས་ཟེར་ཡང་འདྲ་བོ། འདི་གནས་ལུགས་ཅུང་ཟད་ཀྱི་རིག་པ་སྤང་བཙན་དོན་ལ་ཤེས་འགྲོ་བ། ད་དེ་ཤེས་བཞག་ན་ག་གེ་མ་རེད་པ། ད་རུང་དེ་ཆགས་བསྡད་དུས་དྲང་དོན་དང་ངེས་དོན། དེ་ནས་གསང་སྔགས་ཀྱི་རྒྱུད་སྡེ་དང་བཅས་པ་གི་དམ་ཚིག་ཆེན་པོ་དེ་དེ་ནས་ད་རྒྱག་ཐུབ་ཡོད་རེད་བསམ་པ། ད་དེ་འདྲ་ཅིག་རེད། འདི་བཀའ་འགྱུར་མི་འགྱུར་སྐད་ཆ་མི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་རྨང་གཞི་གི་གྲངས་ཀྱི་རྒྱག་དགོས་ཕལ་ཆེར་དེ་འདྲ་རེད་བསམ་ས་རེད། དེ་ཡང་བཀའ་འགྱུར་མི་འགྱུར་ཟེར་སྐད་ཆ་ཞེ་དྲག་རང་མ་དེ་འདྲ་རེད། ད་དེ་འདྲ་ཟེར་ནས་དེ་ནས་སྐོར་སོགས་བསམ་ཟེར་ཡང་འདྲ་བོ་ཅིག་མདོ་ཕར་ཕྱིན་ཐེག་པ་རང་རྐྱ་བ་གི་སྐད་ཆ་བཤད་བཞག་ན་ད་དེ་དང་གཉིས་མ་གཏོགས་མཐོང་གི་ཡོད་མ་རེད། ད་ནི་ཅུང་ཟད་ཀྱི་རིག་པ་སྤང་བཙན་དུ་གཏོང་ནས་བཤད་ཀྱི་བྱས་དང་། ལམ་རྟོགས་ཅུང་ཟད་ཀྱི་རིག་པ་སྤང་བཙན་དུ་གཏོང་ནས་བཤད་ཀྱི་བྱས་ཁ་ནང་པ་གཉིས་མ་གཏོགས་མཐོང་གི་ཡོད་མ་རེད་བ། ད་དེ་ཡིན་དུས་ད་ནི་ཅུང་ཟད་ཀྱི་རིག་པ་སྤང་བཙན་དུ་གཏོང་སྐབས་ལ་ཡིན་ལུགས་ཡིན་ཚུལ་ག་འདྲ་རེད་ཟེར་དུས་ད། སྡུག་བདེན་གྱི་གཟུགས་ལ་སོགས་པ་དེ་ཚོ་སྡུག་བདེན་རེད། དེ་མི་གཙང་བའི་རྫས་30་རྩ་དྲུག་ལ་སོགས་པ་རེད། ད་དེ་ཚོ་གི་རྣམ་གཞག་ཚང་མ་རེ་རེ་གི་ཏུ་ཤེས་ཐུབ་ཡོད་རེད། ད་འདྲ། མ་དེ་འདྲ་རེད། དེ་ནས་དཔེ་དེ་ག་ནང་བཞིན་གྱི་སྟེང་ནས། གནས་ལུགས་ཅུང་ཟད་ཀྱི་རིག་པ་སྤང་བཙན་གཏོང་དུས་ད་གྲོལ་ཡོད་མ་རེད། རྩ་བ་ཉིད་ནས་གྲོལ་ཡོད་མ་རེད། དེ་ནས་རྩ་བ་ཉིད་ནས་གྲོལ་ཡོད་མ་རེད། མ་གྲོལ་ཙམ་དུ་མ་ཟད་པ་དེ་རྣམ་མཁྱེན་པ་གི་ཤོག་ལ་དེ་ནས་ཡོང་རྒྱུ་ཟེར་དེ་ནས་ཡོང་ས་ཟིན་མེད་བསྡད་པ་རེད། ང་རེ་བ་གོ་མ་ཤེས་ཟེར་ན་མ་གཏོགས་དོན་དམ་པ་ལ་བརྟེན་པའི་ཡིན་ཀྱང་མི་སྟོང་པའི་ཡིན་བསམ་དེ་ན་འཛིན་བསྡད་ས་ཐུག་ལེ་མ་རེད། རྣམ་མཁྱེན་པ་གི་ཤོག་ལ་ཡོང་རྒྱུ་ལ་ཡོད་པ་མེད་པ་གཉིས་ཀ་གཉིས་མེད་ལ་སོགས་པ་མཐའ་དང་སྤྲོས་པའི་གྲངས་མ་ལུས་པར་སྤོང་དགོས་པ་འདྲ་བོ་ཅིག་དེ་ནས་སྔ་རེ་དབུ་མ་གི་ཡིན་ཤག་ཟེར་ན་ད་དེ་འདྲ་བོ་ཅིག་དེ་ནས་བབས་ཡོད་རེད། ད་དེ་བཞག་དགོས་ལ་དགོས་ཚོད་དུ་འོ་ན་ཁྱོད་རང་གི་བསམ་འཆར་འདྲ་བོ་ཅིག་དྲན་ཚོར་འདྲ་བོ་ཅིག་རེད་ཟེར་ན་ག་བ་ག་བ་དེ་དེ་མ་རེད། འདི་སུས་གསུངས་པ་རེད་ཟེར་ན་དེ་ང་རང་ཚོ་ཟབ་མོ་དབུ་མ་སྣང་བ་ལ་ས་དེ་ན་འགྲན་ཟླ་མི་བྲལ་བ་དཔལ་ལྡན་ཟླ་བ་གྲགས་པས་བཞི་བརྒྱ་པའི་གདམས་པ་ལས། གང་གི་ཚེ་འཇིག་རྟེན་གྱི་དངོས་པོར་ཤེས་པ་འདོད་པ་དེའི་ཚེ། ཕྱི་དང་ནང་གི་དབྱེ་བའི་ཕུང་པོ་ལྔ་ཆར་ཡང་འཇིག་རྟེན་གྱི་རྟོག་པ་ཚད་མར་ཟད་དེ་ཁས་བླང་བར་བྱའོ། གང་གི་ཚེ། འོ་ཟེར་ད་དེའི་ནང་ནས་ག་རེ་བསྟན་དགོས་ཟེར་ན། ད་ནི་ཅུང་ཟད་ཀྱི་རིག་པ་སྤང་བཙན་ཟེར་ན་བསྟན་འགྲོ་གི་ཡོད་རེད། གང་གི་ཚེ། འཇིག་རྟེན་ལས་འདས་པའི་དེ་ཁོ་ན་ཉིད་ཤེས་པར་འདོད་པ་དེའི་ཚེ། ཡིད་ཤེས་ལ་ལྟོས་ནས། ཕུང་པོ་ལྔ་ཆར་རང་བཞིན་གྱིས་སྟོང་པར་ཤེས་པར་བྱའོ། དེ་ནི་གཞན་དུ་གང་རུང་གིས་མི་འདོད་པའི་དགོས་པས་ནི་དེ་ཁོ་ན་ཉིད་དུ་འཇིག་རྟེན་པའང་ཤེས་པར་མི་འགྱུར་རོ་གསུངས་པ་རེད། ཡང་ན་གང་ཟག་དབུ་ ཟེར། ཡང་ན་དང་ཐོག་དབུ་འཛིན་དེ་ནི་སྐད་ཆ་བཤད་དགོས་རེད་ཟེར། ཕུང་བཟང་པ་གི་ས་དེ་ནི་སྐད་ཆ་བཤད་ས་ཅིག་ཡོད་མ་རེད་ཟེར། འདི་ཧ་དེ་ནི་ཚོ་སེ་ཡ་བ་གི་དཔལ་ལྡན་ཟླ་བ་གྲགས་པ་གི་ད་འགྲེལ་བཤད་སོང་། ད་དེའི་ནང་ནས་407་འགྲེལ་དང་ས་ཞབས་འདྲ་བོ་ཅིག་དང་ཟེར་ནས་དེ་ནས་གསུངས་འདུག་བ། ཡིན་ནའང་དེའི་ནང་ལ་རྗེ་བཙུན་མར་པ་ལོ་ཙཱ་གིས་གསུངས་མ་རེད། རྗེ་བཙུན་མི་ལ་རས་པ་གིས་གསུངས་ནང་བཞིན་གྱི་ཕྱག་རྒྱ་ཚང་ཡོད་མ་རེད། དེ་མ་བྱས་པ་ག་རེ་ཟེར་ན་སྔགས་ཀྱི་སྐད་ཆ་དེ་ཡོད་མ་རེད་བ། མདོ་སྔགས་གཉིས་ཀ་ངས་ཀྱི་སྡོམ་ཚིག་རྒྱག་ཡོང་ན་ད་རུང་དེ་ལས་ཀྱང་རྗེ་བཙུན་མི་ལ་རས་པ་གིས་ད་ལྟ་ལམ་དབུ་མ་དྲང་ངེས་དེ་ཕྱག་རྒྱ་ཆེ་ཙམ་གྱི་རིགས་འདུག་བ། འོ་ད་དེ་རེད། དེའི་སྟེང་ནས་ང་སོང་ནང་གི་གཏོང་ཐུབ་ན་ད་བཅོམ་ལྡན་འདས་ཀྱི་བཀའ་འགྱུར་ནང་དུ་བསྟན་འགྱུར་ནང་དུ་ཚོགས་ཕུད་ཡག་འདི་ཚོ་འདི་ད་ཀུན་རྫོབ་སོགས་ཚིག་གི་ཚད་མ་བཞིར་ཡང་དེ་དབུ་འཛིན་ཟེར་ནས་ཤེས་སོང་སྐད་ཆ་རེད་འདུག་བ། ད་མ་སྐྱེས་མ་འགགས་ལ་སོགས་པ་ནི་ཡོངས་གྲུབ་སྒྲུབ་སྐད་ཆ་དེ་ཡང་མ་ཤེས་པ་འདི་ད་དོན་དེ་ཤེས་ས་ཤེས་ཀྱི་ཡོད་མ་རེད། ང་ཐ་སྙད་ལ་གནས་ཏེ་གནས་ལུགས་ཅུང་ཟད་ཀྱི་རིགས་པ་དབུ་འཛིན་ཟེར་ནས་ཤེས་སོང་སྐད་ཆ་རེད་འདུག་བ། དེ་ནས་ཚང་མ་སྐུ་དང་ཡེ་ཤེས་མ་གཏོགས་མ་དག་པ་ཟེར་ཡ་དེ་ཡོད་མ་རེད་ཟེར། དེ་ནས་སྐྱེ་རབས་ད་གཟིགས་དགོངས་ལ་མ་ཤ་གསུངས་ཡོད་རེད། འཇམ་དབྱངས་ཆོས་ཀྱི་བཀྲ་ཤིས་པ་དེ་གིས་དེ་ནས་ད་ལྟ་དེ་མ་འཇམ་དབྱངས་ཆོས་ཀྱི་བཀྲ་ཤིས་པ་དེ་མ་རེད། རྗེས་སུ་དཔག་པའི་རྟོགས་པ་ཡིན་ནོ། སྐྱེ་རབས་ད་གཟིགས་དགོངས་ལ་མ་ཤ་རྫོགས་རིམ་མངོན་གྱུར་ཟུང་འཇུག་གོ་འཕང་གཉིས་གསུངས་ཡོད་ཟེར་ཡོད། ད་སྐྱེ་རབས་ད་གཟིགས་དགོངས་ལ་མ་ཤ་ཟེར་དུས་གང་དགོངས་ནང་ཚིག་ཟེར་བ་རེད་བ། ད་དམ་པའི་གི་སྟེང་ནས་དེ་སྐྱེ་རབས་གོང་གི་ཚང་མ་དེ་ལྷ་དང་བླ་མ་གི་རོལ་པ་ཡིན། སྐུ་དང་ཡེ་ཤེས་ཀྱི་རོལ་པ་མ་གཏོགས་གཞན་དངོས་པོ་གི་མཚན་མ་ཡོད་མ་རེད་ཟེར། ད་སྐྱེ་རྒྱལ་བ་དེ་ཚོ་སྐྱེ་རབས་ཀྱི་དབང་དུ་བཏང་ནས་ཤེས་སོང་བ་ཡིན་པ། དེ་གི་དེ་ནི་སྒྲོམ་གཞི་གི་སྟེང་ནས་མ་ཇི་ལྟར་སྡོམ་ཚིག་དེ་བརྗེད་ཐུབ་ན། ད་ནི་མདོ་སྔགས་གཉིས་ཀ་དངོས་གནས་དྲང་གནས་ཀྱི་ལུང་པ་སོ་སོ་ལ་མི་སོ་སོ་གྲི་སོ་སོ་ཤོག་སོ་སོ་ལ་རྒྱབ་པ་འདྲ་བོ་ཅིག་ཕལ་ཆེར་ཡོང་གི་རེད་བསམ་པ། ད་དེ་གི་རྒྱ་ཆེ་ས་ནས་གྲོང་གི་རྒྱ་ལོ་གི་དེ་ག་ནས་ད་འགྲོ་ལུགས་ཟེར་ནས་གོ་བ་འདྲ་བོ་ཅིག་ཡོང་གི་ཡོད་འདུག་འོ་དེ་གི་གོ་བ་ཡོང་མེད་ཙམ་དུ་མ་ཟད་པ་གི་རྒྱབ་ལྗོངས་ཀྱི་ལམ་དེ་སོགས་ཀྱི་ས་ཁང་ཚང་ནས་བསྟན་ཡོད་པ་རེད། འོ་ད་དེ་རེད། ད་ད་འདྲ་ཟེར་ནས་བསྟན་དགོས་ལུགས་གོ་ས་འདིར་གཏོང་ནས་དེ་རེད། འདི་ནང་གི་ད་སྔ་འགྱུར་རྒྱལ་བ་ད་བཀའ་པོད་རྫོགས་སོང་ནས་འདི་ལ་ད་ཞི་བྱེད་དུ་སྐྱེས་པ་རྣམ་པ་བཞི་ནང་དབུ་མའི་ལ་གཉིས་མི་དགོས་ཀྱི་དེ་འདྲ་ཡོད་དུ་ཡོད་རུང་བ། ད་དེའི་ནང་ནས་ཡོངས་སུ་གྲགས་པ་རེད། ད་རྒྱལ་བ་དཔལ་ཡོད་པ་རེད། གདན་ས་མང་ཚོགས་ཁ་ཅིག་གིས་ནི་དཔལ་ཡོད་པ་ཟེར་རེད། དང་ད་ཡི་གེ་ནང་དུ་དཔལ་ཡོད་པ་གསུངས་འདུག་བ། འོ་ད་དེ་འདྲ་གི་ཅེས་གདན་ས་ཆེན་པོ་འདི་སྔ་འགྱུར་རྙིང་མ་གི་གདན་ས་དབུས་གཙང་བར་ཡར་རྒྱུ་མཚན་གྱི་གནས་ནས་སྐད་ཆ་མ་དེ་ཤེས་ཡག་ན་ཡང་དགོངས་པ་དེ་ག་རང་གནས་ཡོད་རེད། དེ་ག་རེ་ཟེར་ན་སྔ་འགྱུར་མཁས་པའི་ཁྱུ་མཆོག་མི་ཕམ་འཇམ་དབྱངས་རྣམ་མཁྱེན་རྒྱ་མཚོས་ག་རེ་ཅིག་གསུངས་ཡོད་རེད་ཟེར་ན། དེ་ང་རང་ཚོ་ཚང་མ་སྐད་ཤེས་ས་ད་དེ་རེད། ཨོ་ཡ། ག་འདྲ་ཅིག་གསུངས་ཡོད་རེད་ཟེར་ན། དེ་ལ་དྲི་མ་མེད་པའི་རིགས་ལམ་གྱི་སྒོ་ནས་ལན། དེ་ལ་དྲི་མ་མེད་པའི་རིགས་ལམ་གྱི་སྒོ་ནས་ལན་བཏབ་ན། སྔ་རབས་པ་ཕལ་མོ་ཆེ་ནི། ཐ་སྙད་དུ། ཐ་སྙད་དུ། འོ་རེད། སྔ་རབས་པ་ཕལ་མོ་ཆེ་ནི། ད་ནི་ཐ་སྙད་དུ་མེད་པས་མི་གཡོ་མི་ཆོག་དོན་དམ་པར་ཡོད་པས་གཡོ་ཆོག་ཅེས་ཟེར། ཕྱི་རབས་པ་ཕལ་གྱིས། ཀུན་རྫོབ་ཏུ་ཡོད་པས་གཡོ་ཆོག་དོན་དམ་པར་མེད་པས་མི་གཡོ་མི་ཆོག་ཟེར། བདག་ཅག་གི་རྟེན་གཉིས་ཀ་དང་མི་འདུག་སྟེ། ཐ་སྙད་དུ་ཡོད་པས་ཐ་སྙད་དུ་ཡོད་པའི་གོ་ཆོག་ལ་དོན་དམ་པར་ཡོད་པའི་གོ་མི་ཆོག་དོན་དམ་པར་ཡོད་པས། དོན་དམ་པར་ཡོད་པའི་གོ་ཆོག་ལ་ཐ་སྙད་དུ་ཡོད་པའི་གོ་མི་ཆོག་གསུངས། ད་ནི་གསུང་དགོས་རེད། ད་འདི་ཐ་མ་སྐད་ཆ་མང་པོ་རེད་གི། ད་འདི་ག་ཞིག་ཡོད་སྐད་ཆ་རེད་ཟེར། ཡང་ན་ཁོ་ཐ་སྙད་དུ་ཡོད་ན་ཡོད་ཆོག་ལབ་དགོས་རེད། ཡང་ན་ཐ་སྙད་དུ་མེད་ན་མེད་དགོས་ཆོག་ལབ་དགོས་རེད། འདི་འཇམ་དབྱངས་རྣམ་རྒྱལ་རྒྱ་མཚོ་མི་ཕམ་པ་གི་ལབ་ལུགས་ལབ་སྟངས་འདི་མགོ་གཉིས་མི་འདྲ་བོ་སྐད་ཆ་དེ་ག་རེ་ཟེར། ཁ་ཤས་ཀྱིས་ཡང་ད་ཡིག་ས་ལབ་བསྡད་པ་འདྲ་ཅིག་མཐོང་གི་འདུག་བ། དེ་གནད་འགག་མ་ཡིན་པ་རེད། དེ་ནང་དམ་ཚིག་ཆེན་པོ་ཞེ་དྲག་ཅིག་བཞག་ཡོད་རེད། འོ་ད་དེ་རེད་དེ། དཔལ་ལྡན་ཟླ་བ་འདི་སྐད་རྒྱབ་དགོངས་པ་གང་དྲན་ན་སྐད་ཆ་ད་རང་མ་ཤེས་སྟངས་ཅིག་ཆགས་བསྡད་ཡོད་རེད། ད་འདྲ་ཅིག་དེ་ནི་དཔེ་དེ་ག་ནང་བཞིན་གྱི་སྟེང་ནས་གཟུར་གནས་ཀྱི་མཁས་པ་ཟེར་དགོས་ཀྱི་རེད། རྣམ་རིག་ཤེས་བྱ་ལ་འགྲན་ཟླ་དང་བྲལ་བ། ད་ནི་མཁས་པའི་དབང་པོ་དགེ་འདུན་ཆོས་འཕེལ་གྱིས་དབུ་མ་ཀླུ་སྒྲུབ་དགོངས་རྒྱན་ལས་གསུངས་འདུག་བ། སློབ་དཔོན་ཟླ་བ་ནི། དོན་དམ་པར་བཤད་པ་ན་ཀུན་རྫོབ་ཀྱི་རྣམ་གཞག་ཐམས་ཅད་བཤིག་ཀུན་རྫོབ་བཤད་པའི་ཚེ་དོན་དམ་བདེན་པ་བཏང་སྙོམས་སུ་བཞག་ནས་འཇིག་རྟེན་གྱི་རིགས་པ་གང་སྟོབས་ལྡན་པ་རྣམས་ཀྱི་རྗེས་སུ་འབྲང་བ་ཙམ་ཡིན་ལ། འཇིག་རྟེན་ལས་འདས་པའི་ཡུལ་ཡུལ་ཅན་ཐམས་ཅད། འཇིག་རྟེན་གྱི་རིགས་པའི་ཁོངས་སུ་བསྡུས་ཏེ་གཏན་ལ་འབེབས་ནུས་ན། དབུ་མའི་དོན་ཚོལ། དབུ་མའི་དོན་ཚོལ་དགོས་པའི་དོན་ཅི་ཞིག་ཡོད། དབུ་མའི་དོན་ཚོལ་དགོས་དོན་ཅི་ཞིག་ཡོད་གསུངས་འདུག་བ། དེའི་ནང་ཐད་ནས་དཔེ་ཧ་ལས་པ་དེ་ཞིག་ཚར་བ་རེད། དོན་འདི་ལ་400་པའི་གདན་འདྲེན་དྲངས་ཡོད་མ་རེད། རེད། གྲོང་ཡང་མ་རེད་དེ་དེ་གི་སྐད་ཆ་དེ་གདངས་སུ་བསྡུས་ཏེ་དང་ཤེས་བདེ་བ་དེ་ང་རང་ཚོ་གི་དེ་ནི་ཡང་ཕ་དེ་ནི་ཚོགས་ཟེར་བ་འདྲ་བོ་དེ་དེ་རུ་ཅིག་ཆགས་ཡོད་རེད། ད་འདི་ཕ་འདི་ནི་སྐད་ཆ་རེ་ཤེས་ཡང་ན། ད་རྨོངས་ཀྱི་གྲོང་ཁྱེར་དུ་འགྲོ་མ་བྱས་ན་ང་ཚོ་ད་ཅི་ཡོད་ཡོད་ན་ཡོད་ཆ་འཛོམས་ཚོང་ཡིན་ཟེར་ནས་ལ་རྒྱ་ཡོང་ན་ཡོང་ན་འགྲིག་ཡོད་མ་རེད། ང་ཚོ་ད་ནི་ཐ་སྙད་དུ་ཡོད་ན་ཡོད་མི་ཆོག་འཛོམས་ཚོང་ཡིན་ཟེར། ཨོ་ང་ཚོ་ད་ནི་ཐ་སྙད་དུ་ཡོད་ན་ཡོད་ཆོག་འཛོམས་ཚོང་ཡིན་ཟེར། དེ་བྱུང་པ་ལ་ན་དེ་སོང་མི་རྒྱལ་མ་ཐོབ་སྐད་ཆ་རེད་བ། དེ་འདྲ་ཡིན་དུས་ཐ་སྙད་དུ་ཡོད་ན་ཡོད་མི་ཆོག་ཟེར་ཡང་འགྲོ་གི་འདུག་གི། འདི་ལ་ལེགས་ཆ་རོགས་ཀྱི་ཞན་ཆ་རོགས་ཀྱི་གཉིས་ཡོད་རེད། དཔེར་ན་མེ་རིག་བུ་གངས་ཅན་གོང་མ་སེར་བ་ལགས་ད་ཁོང་རྣམ་པ་ཐ་སྙད་དུ་ཡོད་ན་ཡོད་ཆོག་པ་ཚང་ལག་ལེན་ལ་ཆགས་ཡོད་རེད་བ། ཞན་ཆ་དེ་ནི་ལེགས་ཆ་རེད། ལེགས་ཆ་ག་རེ་ཡོད་ཟེར་ན་ལས་རྒྱུ་འབྲས་ལ་བརྩི་སྲུང་འགྲོ་བ། རྒྱུ་འབྲས་ཀུན་སློང་ལ་བརྩི་སྲུང་འགྲོ་བ། དེ་ནས་འདི་ཚོ་ལ་ཀུན་བཟང་གི་འགན་སྲིད་ཀྱི་ཡོད་རེད། དང་པོ་བ་དུས་དེ་འདི་ཚོ་ཡིན་ཡང་འགན་མེད་འགྲོ་མི་ཡིན་རེད། ཚང་ལོ་ཁྱེད་འོ་ལུས་ཡིན་བསམ་བསམ་རེད། ཞེ་སྡང་མ་བྱུང་ནོ་གོ་ཐུབ་རེད། ང་ལ་མ་ཤེས་མ་དགའ་ཞིག་ལས་དུས་རྣ་ལ་སེམས་མ་བཏང་ཐུབ་འགྲོ་སྲིད་པ་རེད། དེ་ཉེན་ཁ་ཡོད་རེད། ད་ཞན་ཆ་ཡོད་དེ་ག་ཡོད་སོང་། ཐ་སྙད་དུ་ཡོད་ན་ཡོད་ཆོག་ཟེར་ཡང་ད་འདྲ་གི་སྐད་ཆ་ཞིག་ཡོང་སྐབས་ལ་དབང་ཆ་ཆེ་ཚད་མི་བྱེད་སོང་རེད་དེ། དེ་ཡིན་དུས་དེ་ནི་གནས་ལུགས་དྲང་དོན་ལ་མི་གཏོང་ངེས་དོན་ལ་གཏོང་ཟེར་ཡང་འདྲ་བོ། གནས་ལུགས་གཟིགས་པ་གཟིགས་པ་དེ་ཚོ་རྐྱང་ཟིག་བྱས་མང་པོ་མ་སོང་སོང་རེད་ཅེས་ཟབ་མོ་དབུ་མ་ལས་རྐྱང་ཟིག་སྦྱོང་རེས་བྱས་སོང་ཚོ་འདྲ་ནི་མཐོང་ཡོད་རེད། མགོ་སྐྱེས་ཀྱི་སྟེང་ནས་ཁས་བླངས་ན་མགོ་སྐྱེས་ཀྱི་སྟེང་ནས་ཐ་སྙད་དུ་ཡོད་ན་ཡོད་མི་ཆོག་ཆོས་ཐམས་ཅད་ཡོད་མ་རེད་ཟེར། ཐ་སྙད་དུ་ཡོད་པ་ཟེར་ན་མ་ཁྱབ་ཟེར་ཡ། ད་དེའི་སྟེང་ནས་ཕར་ཅིག་འགྲོ་སོང་ན་དེ་ལ་ལེགས་ཆ་འདྲ་བོ་ཅིག་དང་ཞན་ཆ་འདྲ་བོ་ཅིག་ཆགས་ཡོང་གི་ཡོད་དགོས་རེད། ལེགས་ཆ་དེ་ཁོའི་སེམས་དེ་གཏད་ས་བློ་གཏད་ས་ལ། དེ་ནས་ང་རང་ཚོ་གི་སེམས་དེ་རླུང་དེ་མེད་ང་དེ་ནང་དུ་རླུང་དེ་ཤེས་དེ་བཟང་བ་ཅིག་གི་ཐོག་ནས། འོ་ད་སྟོང་ཉིད་ཀྱི་ལྟ་བ་འདྲ་ཅིག་ཕར་བློ་གཏད་གཏད་དེ་དུས་དེ་ནས་དངོས་འཛིན་གཞི་འཛིན་ལ་དཔེ་མ་སྲིད་པ་ཡག་པོ་ཕན་གྱི་ཡོད་རེད། རེད་དེ་ཞན་ཆ་ག་ཡོད་རེད་ཟེར་ན་ལས་དང་པོ་པ་ལ་བསྡུར་ས་ལ། ད་ནི་མ་ཤེས་མ་འགག་མ་གྲོལ་རྐྱང་རྐྱང་ཕར་ཤེས་བསྡད་ན། ད་ནི་ཁྱི་སྨྱོན་པའི་མགོ་ལ་དབྱུག་པ་གཞུ་བ་ནང་བཞིན། དེ་ནས་དངོས་གནས་དྲང་གནས་ཀྱི་མགོ་འཁོར་ཉེན་ཁ་རྒྱུ་འབྲས་ཀུན་སློང་དུ་མ་བཞག་དེ་ནས་རྒྱུ་འབྲས་ལ་སོགས་པ་དང་གནས་ཀྱི་སོགས་ལ་ཡིད་ཆེས་ཐ་སྙད་ཙམ་ལ་ཡིད་ཆེས་ལ་འགྲོ་ཉེན་ཁ་ད་དེ་ཚོ་ཡང་ཞན་ཆ་འགྲོ་ཡོང་སྲིད་ཀྱི་རེད། ད་འོ་ན་སྐད་ཆ་དེ་ཚོ་ཚང་མ་དཀའ་སེ་སྐད་ཀྱི་ནང་དུ་ཕར་ན་ས་ངོ་མ་ཡོང་རྒྱུ་ཀུན་སྤོང་ལ་ཆོས་ཀྱང་ཡོད་ཆགས་ཟེར་ན། ཡོད་མི་ཟེར་ཟེར་ན། འོ་ན་མེད་མི་ཟེར་ན་ཁོ་མི་ཟེར་དུས་ཟེར་ན། ད་ལྟའི་ཆ་ནས་ཟེར་དགོས་རེད། རྒྱུ་མཚན་གྱིས་བཞག་ཟེར་ན་རྫས་སམ་རྫས་འདི་ཡོད་རེད་བ། དངོས་གནས་དང་པོ་དྲང་གི་རྒྱབ་ག་ལ་དེ་ནི་ད་ང་རང་གཉིས་ཐ་སྙད་ཡོད་ཚད་བཞག་ཡིན་ད་ཟེར་ན་འོ་ད་ལྟ་གི་དེ་ཡོད་མ་རེད། ཐ་སྙད་ཡོད་ན་ཡོད་ཚོགས་ཀྱིས་འགྲོ་ད་ཚོགས་ཀྱི་ཆོག་རེད། དེ་མ་རེད། དང་པོ་ཡོད་ཚད་རིག་པ་དབང་བཙན་གཏོང་མེད་གི་ཟེར་ན་ད་ང་རེད་པ་གི་བཤད་ལེ་རེད། ད་ཐ་སྙད་དུ་འགྲོ་དང་འགྲོ་མི་འདུག་ཟེར་ན་ནམ་མཁའ་ལྡིང་རེད་ཀྱང་བཤད་རྒྱུ་རེད། ད་སྐད་ཆ་མང་པོ་ཡོད་མ་རེད། འོ་ད་དེ་རེད། དེ་ནས་ད་བུ་ནོ་བ་དབང་བཙན་གཏོང་ནི་ཤེས་ཟེར་ན་ཁོ་ད་ཡིད་ཀྱི་རོ་བ་ལས་གཙང་སྟེ་ད་སྐྱིད་དགོས་པ་སྤྲོ་དགོས་པ་ང་མ་ལག་པ་ང་ཟེར་ཏེ་གཉེན་ས་མི་ད་སོང་ད་སྤྲོ་ཤ་ཕུང་ནི་ཤེས་ཆོག་རོ་རེད། ཀ་སོ་སོ་རེད། འོ་ད་དེ་རེད། ད་ང་རང་ཚོ་གི་འདི་ལས་ཀྱི་ནང་ནས་ཕར་གྱི་སོང་ན་གཏོང་ན། ད་ནི་ད་ལྟའི་ཆ་ནས་ཟེར་རྒྱུ་རེད། ད་ནི་མངོན་པ་མཛོད་ཀྱི་ནང་ནས་གོ་རྒྱུ་ད་ནི་སྣང་སྲིད་ད་དགྲ་དང་ཡག་ལ་ལོང་གི་ཡིན་པ། ཆུ་དང་ཆུ་དང་སྲིད་པ་དང་བདག་ཡུལ་ལ་སོགས་བཏགས་རྒྱུ་ཞེས་པ་ཀ་ནས་བསྟན་པ་གི་སྣང་སྲིད་ཀྱི་སྟེང་ནས་ཤེས་དགོས་རེད། སྣང་སྲིད་ཀྱི་སྟེང་ནས་གསལ་ལུགས་གསལ་ལུགས་ཅི་འདྲ་རེད་ཟེར་ན། ཐ་སྙད་དུ་ཐ་སྙད་ཅོག་ཙེ་གི་ཚད་མ་བཞི་བཞག་ན་ཡོད་ད་ཡོད། ཟེར་ན་སྣང་ཆོས་ཀྱི་དངོས་པོ་འདི་ཚོ། གནས་ལུགས་ཅོག་ཙེ་གི་ཚད་མ་བཞག་ཟེར་ན་ཡོད་མ་རེད། ཅོག་ཏང་ལེན་དོན་ནི་ཁོ་ཁོ་བུར་བུར་ཤེས་དགོས་མེད་ཟེར་ན་ད་དེ་མ་ངེས་ཚོ་དེ་ཏང་ལེན་དོན་རེད། དེ་ཕ་ཅོ། སྤྱི་དང་གང་མདོ་རྒྱུད་མང་པོ་ནང་དུ་ཞེ་དྲག་ཤེས་ཡོད་མ་རེད། ད་ལྟ་འདི་ལམ་ཁ་ཞིག་པ་དང་དེ་མདོ་ཚང་མ་ནང་དུ་བཤད་པ་ཅིག་རེད། འོ་ད་ལྟ་རེད། དེ་ཡིན་དུས་རྒྱ་ཆོས་ཀྱི་མདོ་རྒྱུད་ཀྱི་ལམ་ཡོད་པ་གི་ལན་ཡིན་དང་ཅིག་ལ་རྩིས་ཤིང་མི་འཛིན། མདོ་རྒྱུད་ཀྱི་ལམ་ཁོ་ཚིག་ཙམ་ཡོད་པ་མེད་པ་ཅིག་ལ་རྩིས་ཤིང་ཟིན་བདེ་བ་དེ་ཏག་ཏག་མ་འདུས་པ་བཟུང་སྟེ་ཆགས་ཡོད་ག་རེད། འོ་ད་ལྟ་རེད། ད་དེ་ཟེར་ལུགས་ཟེར་སྟངས་དེ་ག་རེ་ཟེར་ན་མདོ་སྔགས་གཉིས་ཀ་གི་སྒྲོམ་གཞི་བརྟེན་ནས་ཕར་ཤེས་དགོས་ན་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་བརྟེན་ནས་ཤེས་ཐུབ་ཡོད་རེད། ཁ་ནང་བསམ་བློ་ཟེར་ད་ཤེས་ཐུབ་ཡོད་རེད། དེ་ནས་མདོ་ཕར་ཕྱིན་ཐེག་པ་གི་དབང་གཏོང་ནས་ཤེས་ན་དཔལ་ལྡན་ཟླ་བ་གི་བཞི་བརྒྱ་པ་གི་བརྡ་འགྲེལ་འདྲ་བོ་ད་དེ་ཐོག་ནས་ཤེས་ནས་ཤེས་ཐུབ་ཡོད་དེ་རེད། ད་དེ་རེད། ད་དེ་ཡིན་དུས་དང་དང་ད་དེ་ཡིན་དུས་དཔེར་ན་རིགས་པའི་ལམ་དང་ནི་དཔེ་ཆ་བཞག་ན་ཐལ་འགྱུར་གླང་པོ་ལ་སྤུ་གྲི་འདྲ་བ། རྟགས་གསལ་ལ་མེ་ལྕེ་འདྲ་བ། འདི་སོགས་ལ་བསམ་བློ་སྐྱེ་ཡ་མ་གཏོང་བ་བརྟེན་ནས་ད་ནི་བླ་མའི་སློབ་མ་ནང་དུ་དང་ད་ཆོས་ཐམས་ཅད་འཁྲུལ་སྣང་རེད། གྲོགས་ཡག་མ་དང་དང་དུ་ཡོང་ན་དང་དང་དུ་མ་འགྲོ་དང་མ་འགྲོ་བ་གོ་ཆོད་རེད་ཟེར་ད་ལྟ་ཤེས་ཆོག་རེད་བ། རྟགས་གསལ་སྤུ་གྲི་འདྲ་བོ་དེ་སྐྱེ་ཡི་དེ་ནི་ཐལ་འགྱུར་ལ་མོ་མདའ་མོ་འདྲ་བོ་ད་དེ་དངོས་གནས་ད་ལས་དེ་ལ་རྒྱ་ནས་འགྲོ་དགོས་པ་རེད། ད་དེ་ལ་སོགས་ཡོང་ས་སུ་ཡོད་མ་རེད། རྩ་བ་ཉིད་ནས་ད་འདྲ་ཟེར་ནས་འགྲོ་རེད། ད་ཤེས་དེ་འདྲ་རེད། ད་དེ་མ་བསགས་པ་གི་ཚེ་ན་ཐ་སྙད་དུ་ཡོང་ན་ ཡོད་མི་ཆོག་ཆོས་ཐམས་ཅད་མ་འདྲ་མ་ཤེས་རྐྱང་རྐྱང་ལབ་དེ་ནི་ཏག་ཏག་བསྡད་ཡོད་མ་རེད། དཔེ་ཐོག་ཚོ་དེ་ལ་དེ་ནི་འགྲིག་ཡོད་མ་རེད། བློ་རྩེ་གཏད་ས་ག་ཤེས་པ་ཟེར། ད་ཐ་སྙད་དུ་ཡོད་ན་ཡོད་གོ་ཆོག་ཟེར་ཡ་འདི་ལ་ཧོབ་ཁར་དགེ་མཚན་ཡོད་པ་བཟོ་འདྲ་ཅིག་སྟབས་བདེ་བ་བཟོ་འདྲ་ཅིག་ཡོད་རེད་དེ། ལེགས་པར་བསམ་ན་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ད་འདི་ལ་སྔ་འགྱུར་གྱི་གྲུབ་མཐའ་སྐྱོང་བ་གི་མཁས་པ་མང་པོ་ཅིག་གིས་གསུངས་མང་པོ་ཅིག་གསུངས་ཡོད་རེད། དེ་ནང་ནས་ཆ་ཤས་ཙམ་ཞུ་ཆོག་བཀའ་བརྒྱུད་བསྟན་པའི་མཛེས་རྒྱན་འབྲུག་དགེ་བསྙེན་མ་ཧཱ་པདྨ་དཀར་པོ་སོགས་ཐམས་ཅད་ལས་རྣམ་པར་རྒྱལ་བ་འདིས། ཐ་སྙད་དུ་ཡོད་ན་ཡོད་གོ་ཆོག་ཟེར་བ་དེ་ཚོ་ལ་ཟུར་ཟ་འདྲ་བོ་རེད་བ། གནས་འདིར་རྫོགས་པའི་སངས་རྒྱས་ཚད་མེད་ལ་སོ་སོ། སོ་སྐྱེ་ཚད་མ་མཐའ་ཡས་ཁོ་བོ་ན་གསུངས་ཡོད་རེད། འོ་ཡ་རྫོགས་པའི་སངས་རྒྱས་ཚད་མ་མ་ཟད་པ་སོ་སོའི་སྐྱེ་བོ་ཚད་མ་ཟད་པ། ད་ནི་དོན་དམ་དཔྱོད་བྱེད་ཀྱི་ཚད་མ་རྩལ་དུ་མ་བཏོན་པ་ཀུན་རྫོབ་དཔྱོད་བྱེད་ཀྱི་ཚད་མ་གཙོ་བཏོན་པ། འོ་དེ་ནི་ངེས་དོན་རྩལ་དུ་མ་ངེས་དོན་ལ་གོ་དེ་ནི་མ་བཏོན་པ་དྲང་དོན་ལ་བཏོན་བཞག་པ་ད་དེ་འདྲ་འདྲ་བོ་གི་སྟེང་ནས་གནོད་བྱེད་ཀྱི་ཡོད་རེད། དེའི་ནང་བཞིན་གྱི་སྟེང་ནས། ད་ལྟ་གདན་ས་འདིར་བསྡུས་པ་གི་ད་ར་ལུང་ཁ་ཤས་ཀྱི་འདུག་གྲུབ་མཐའ་གཞན་དག་ཆོས་གཞུང་ཚང་མ་གི་ལུང་འདྲ་བོ་ཁ་ཤས་ཀྱི་འདུག་དེ་ཚོ་ནང་ནས་ལུང་དཔེ་དེ་སྲིད་ད་རྙེད་གི་རེད། རང་རང་སོ་སོ་ཡིན་ན་ད་ཡིད་བཞིན་ཚུར་བློར་བཟུང་དགོས་ཀྱི་རེད། རིགས་གཏེར་རབ་དབྱེ་ཚང་མ་བློར་བཟུང་དགོས་ཀྱི་རེད། བཟུང་རེ་ཡག་པོ་ཡོད་རེད་བ། དཔེ་ཆ་ཞེ་དྲག་ཤེས་མ་རེད་དེ། འོ་ད་དེ་རེད། ད་དེ་འདྲ་དེ་གི་སྟེང་ནས་བསམ་བློ་གཏོང་ཡོད་ཀ་ལུང་དེ་སྲིད་འདུག་དེ་ཚོ་ག་རུ་འོང་དུས་ཚོང་དོན་ཚོ་ས་ཆ་འདི་དང་འབྲེལ་བ་ཅིག་ཡང་ན་ད་ནི། འཇམ་མགོན་མ་ཧཱ་རྣམ་རྒྱལ་རྒྱ་མཚོ་གིས་ད་ག་འདྲ་ཅིག་གསུངས་འདུག་ག་འདྲ་ཅིག་གསུངས་མི་འདུག་ཟེར་ན་དེ་ང་རང་ཚང་མ་གི་ཤེས་ས་དེ་རེད། ཁོང་གི་ཞལ་ནས་བོད་འདིར་ཐལ་འགྱུར་གྱི་དགོངས་གཞི་རྣམས་ཀྱང་རང་བྱུང་གི་སོ་སོར་འཁོར་བ་ནི་སྔོན་གྱི་རྟེན་འབྲེལ་གྱི་ཆོས་སྐད་ལས་ཡིན་ཀྱང་ཟེར་ཡ་འདྲ་ད་དེ་འདྲ་ཅིག་གསུངས་ཡོད་རེད། དེ་ག་རེ་ཟེར་ན་ཞི་བ་འཚོ་གི་འདུ་ཤེས་ཆགས་དེ་རེད་བ། མཁན་པོ་ཞི་བ་འཚོ་དབུ་མ་རང་རྒྱུད་པ་ཆགས་བསྡད་དུས། ཐ་སྙད་དུ་ཡོད་ན་ཡོད་གོ་ཆོག་ཟེར་བཤད་ལུགས་བཤད་སྟངས་དེ་རང་རྒྱུད་ཀྱི་རྗེས་སུ་འགྲོ་བསྡད་ཡོད་རེད་ཟེར་ཡ་དེ་གི་ཟུར་ཟ་འདྲ་བོ་ཅིག་ཆགས་བསྡད་ཡོད་དེ་རེད། ད་ང་རང་ཚོ་གི་གཟུར་གནས་ཡིན་ཟེར་ཡོད་རེད། ད་ཁོ་རང་ཚོ་གཟུར་གནས་ཡིན་ཟེར་ཡོད་རེད་ད། འོ། དེ་འདྲ་ཅིག་རེད། ཁོ་རང་གཟུར་གནས་ཡིན་པ་གི་གསུང་མང་པོ་ཡོད་རེད་དེ་མི་རྣམ་དཔྱོད་ཆེན་པོ་ཅིག་ད་དེ་འདྲ་ཅིག་རེད། དེ་ཡིན་དུས་མཁས་པ་དབང་པོ་དགེ་འདུན་ཆོས་འཕེལ་གྱིས་དབུ་མ་ཀླུ་སྒྲུབ་དགོངས་རྒྱན་ནང་ནས་ག་འདྲ་ཅིག་གསུང་དགོས་རེད་ཟེར་ན། དོན་དམ་དུ་ཡོད་ན་ཡོད་པ་གོ་མི་ཆོད་ཀྱང་། ཐ་སྙད་དུ་ཡོད་པའི་ཡོད་ཀུན་རྫོབ་ཏུ་ཡོད་པའི་ཡོད་པ་གོ་ཆོད་ཟེར་བའི་ལུགས་ལྟར་ན། འཕགས་པའི་རིགས་ཤེས་ཀྱི་ངོར་མེད་པས་མེད་པ་མི་ཆོད་ཀྱང་། འཇིག་རྟེན་པའི་འཁྲུལ་སྣང་གི་ངོར་ཡོད་པས་ཡོད་པ་གོ་ཆོད་ཅེས་གོ་ལྡོག་སྟེ་སྨྲས་ཀྱང་འགལ་བ་མེད་པར་སེམས། དེ་ལྟར་ན། སྒྱུ་མའི་རྟ་གླང་། རྟ་གླང་ཡིན་པ་དེ་མཁས་པས་མ་རྙེད་པས་ཡོད་པ་གོ་མ་ཆོད་ཀྱང་། བླུན་པོ་དག་གིས་རྙེད་པས་ཡོད་པ་གོ་ཆོད་པ་ཡིན་ནོ། ད་དེ་ལ་ཐད་ཀར་ཟུར་ཟ་ཆགས་བསྡད་ཡོད་རེད། འོ་དེ་རེད། མདོར་ན། དེ་ནས་འཇིག་རྟེན་ལས་འདས་པའི་ཡེ་ཤེས་གཙོ་མི་འདུག་པ་གི་བླུན་པོ་གི་བློ་གྲོས་གཙོ་གནང་བ་གི་ད་བློ་བཟང་འདྲ་བོ་ཅིག་འཇུག་བསྡད་ཡོད་རེད་པ། དེ་ཡིན་དུས་འདི་ཐད་ཀ་ནས་ཚིག་གི་སྟབས་བདེ་ཞིང་འདྲ་བོ་མ་གཏོགས་པ་གི་སྔ་རབས་པ་གི་དབུ་མ་མང་ཆེ་འདི་སྐད་ལུགས་སྐད་དུ་ཧང་གཅིག་པ་འདྲ་བོ་ཅིག་རེད། ཚིག་གི་སྟབས་བདེ་ཞིང་སྦྱོར་སོགས་དོགས་ཞིང་ཁ་ཤས་ལ་འདི་འདྲ་ཤེས་དགོས་ན་ཤོག་བུ་རེ་རེ་གདོང་ལ་དགོས་པ་ཅིག་ཆགས་བསྡད་ཡོད་རེད་པ། ད་ལྟ་དེ་འདྲ་རང་དམ་ཚིག་སྟབས་བདེ་བོ་ཡོད་མ་རེད། ད་འདི་ཚོ་འགྲིག་གི་སྟབས་བདེ་བོ་ཅིག་ཆགས་འདུག་པ། འོ་ད་དེ་འདྲ་ཅིག་གི་བྱས་ནས་ཐ་སྙད་དོན་དུ་ཕར་ལ་ཤོར་ཚེ་ཡོད་ན་ཡོད་གོ་ཆོད་ཟེར་ན་ཁས་ལེན་རྐྱང་ཟེར་ཡ་འདྲ་བོ་དང་དེ་ལ་ད་ཟབ་མོ་དབུ་མ་འཇུག་ལ། དེ་ནས་གནད་འགག་དེ་འདྲ་ཅིག་ཆགས་འདུག་ཁོང་རྣམ་པ་ཚོ་དེ་འདྲ་གསུངས་པ་ཡིན་ས་རེད། མདོར་ན་དེ་འདྲ་ཅིག་རེད། ད་ཐ་སྙད་དཔྱོད་བྱེད་ཀྱི་རིགས་པ་གཞི་བཞག་སྟེ་སྐད་ཆ་ཞིག་རྟགས་སུ་གཏོང་ན་ཡང་ང་གཉིས་འདི་ནས་བཙུགས་ཟེར་ན་ད་དེ་ག་རང་རེད། གཞན་མང་པོ་ཡོད་མ་རེད། བུམ་པ་ཀ་བ་ལ་སོགས་པ་ན་ཡོད་པ་གཞི་བཞག་སྟེང་ནས་འགྲོ་དགོས་མ་གཏོགས་གཞན་ཕར་ཚུར་འགྲོ་ས་ཡོད་མ་རེད། ད་ག་རང་རེད། ད་ནི་གནས་ལུགས་དཔྱོད་བྱེད་ཀྱི་རིགས་པ་དབང་བཙན་ཞིག་གཞི་བཞག་ཟེར་ན་ད་ངས་ཀྱི་དབུ་མ་སྔ་རབས་པ་གི་ནམ་མཁའ་ལྡིང་རེ་མ་ཤེས་མ་འགའ་རྫོགས་ན་མེད་ས་མི་ཧེ་པ་བཟང་རེ་སྐད་ཆ་མཐོན་པོ་དེ་རེད་འདུག་བ། ད་དེ་འདྲ་ཀྱང་ཅུང་ཞིག་ནི་འགྲོ་རྒྱུ་རེད། འོ་ད་དེ་རེད་ད། དེའི་སྟེང་ནས་ཤེས་དགོས་དེ་རེད། ད་དེ་ཡིན་དུས་ད་དེ་ལ་དེ་རུ་རིགས་ཚོ་དེ་གི་ཐག་ཉེ་ཕན་མ་ང་རང་ཚོ་རང་ཆོས་པ་རེད་བ། ལུང་དང་རིགས་པ་གི་བང་སྒྲིག་དགོས་རེད། དེ་འདྲ་ཡིན་དུས་འོ་ན་ཀྱི་ཆོས་འདི་དག་དངོས་པོ་འདི་དག་ཚང་མ་ཐ་སྙད་དུ་ཡོད་ཟིག་གི་ད་ཤེས་ཟིག་གི་ལུང་འདྲ་བོ་ག་འདྲ་ཀྱི་བང་སྒྲིག་གི་ཡོད་ཟེར་ན། ད་དེ་ཡོད་དེ་ཡོད་ཡོད་དེ་ཡོད། ག་འདྲ་ཀྱི་ཡོད་རེད་ཟེར་ན་སྣང་སྣང་ཆོས་ཀྱི་དངོས་པོ་འདི་དག་ཐ་སྙད་དུ་ཡོད་པ་ཙམ་དུ་མ་ཟད་ཆོས་ཐམས་ཅད་ཐ་སྙད་དུ་དག་ཡོད་པ་ཚོར་གྱི་གྲུབ་དེ་ཡོད་རེད། སྣང་སྣང་ཆོས་ཀྱི་དངོས་པོ་འདི་དག་ཐམས་ཅད་ད་ཐ་སྙད་ཙམ་དུ་ཡོད་པའི་ཡོད་ཚུལ་འདིར་དགོངས་ནས། ང་རང་ཚོ་ཚང་མ་གི་ཤེས་ས་ལྟར་དུ་མཁས་མཆོག་དཔལ་ལྡན་ཟླ་བ་གྲགས་པས་འབྲས་སིལ་འདི་དག་མེད་ཀྱང་ཡོད་དོ་ཞེས་འཇིག་རྟེན་ངོར་ཟེར་བདག་ནི་སྨྲ་བ་ཟེར་གསུངས་འདུག་བ། འོ་འཇིག་རྟེན་གཞན་ངོ་ལ་ལྟོས་དུས་ཐ་སྙད་ཙམ་དུ་ལ་ད་ཡོད་རེད་ཟེར། གངས་ཅན་སྒྲུབ་པའི་སེང་གེ་མི་ལ་བཞད་པ་རྡོ་རྗེས། སྒྱུ་མའི་འབྲས་བུ་མི་སྲིད་པས། ཀུན་རྫོབ་བདེན་པའི་དབང་དུ་ནི། འཁོར་བ་དང་ནི་མྱ་ངན་འདས། ཐམས་ཅད་ཡོངས་ཀྱི་ཐུབ་པས་གསུངས་གསུངས་འདུག་བ། མགྲིན་གཅིག་དབྱངས་ཀྱིས་བ་བདེ་བ་རེད། ད་དེའི་དེ་ག་ནི་ལུང་མང་པོ་མི་འདུག་ལུང་མང་པོ་དགོས་མི་འདུག་ག་རེ་ཟེར་ན། ཡང་ནི་རང་རྒྱུད་པ་ཟེར་གྱིས་ནས་ཟེར་སྒྲ་སྨྲ་བ་ཡིན་གྱི་ཚང་མ་གིས་ད་དངོས་པོ་ལ་སོགས་པ་རྣམས་ཐ་སྙད་དུ་ཡོད་ན། དངོས་པོ་ལ་སོགས་པ་རྣམས་ཡོད་པ་གོ་ཆོད་པ་བསྟན་ནས། ད་ཐ་སྙད་ཟེར་གྱི་མི་འདུག་དངོས་པོ་ལ་སོགས་པ་རྣམས་ད་ཡོད་པ་གོ་ཆོད་པ་བསྟན་ནས་ཡོད་ཤག་ཤག་ཏུ་བྱས་ནས་བཤད་དུ་ཡོད་རེད་པ། དེ་གྲུབ་ཚུལ་ལུང་མང་པོ་ཅིག་དགོས་མི་འདུག་དཔེ་དེ་ག་ནང་བཞིན་གྱི་སྟེང་ནས། དེ་ང་རང་ཚོ་འདུས་བྱས་ཐམས་ཅད་དངོས་པོ་ཐམས་ཅད་སྡུག་བདེན་ཉེར་ལེན་གྱི་གཟུགས་ཕུང་པོ་འདི། གནས་ལུགས་མི་སྣང་ག་རེ། ཐ་སྙད་མྱོང་བ་ཙམ་འདི་ལ། ད་སྐུ་དང་ཡེ་ཤེས་ཀྱི་རོལ་བ་མི་སྣང་ག་རེ་ཟེར་ན། ད་འདི་ཚོ་ཚང་མ་འདུས་བྱས་རྣམས་མི་རྟག་པ་ཆགས་བསྡད་ཡོད་རེད། ཐ་སྙད་མྱོང་བ་ཙམ་དུ་བཞེད་ཀྱང་། དེ་ཡིན་དུས་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས། ཤཱཀྱ་ཐུབ་པའི་བཀའ་བཀྱོན་པའི་འདུལ་བ་ཕྲན་ཚེགས་ཀྱི་གཞི་ལས། འདུས་བྱས་ཐམས་ཅད་མི་རྟག་མི་བརྟན་འགྱུར་བའི་ཆོས་ཅན་ཏེ། འདུས་བྱས་ཐམས་ཅད་ཀྱི་མཆོག་གསུངས་འདུག་པ། ད་དེ་འདྲ་འོང་དུས་མདོ་ལུང་ཟེར་ཏེ་དཔེ་གནད་འགག་ཆེན་པོ་ཆགས་བསྡད་པ་རེད་པ། དེ་སྐད་ཡང་སངས་རྒྱས་ཤཱཀྱ་ཐུབ་པའི་བཀའ་བཀྱོན་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཡང་ནི་རྡོ་རྗེ་རྒྱལ་མཚན་གྱི་མདོ་ལས། འདུས་བྱས་ཐམས་ཅད་མི་རྟག་པ་དང་། སྡུག་བསྔལ་བ་ཤེས་པ་དང་གསུངས། དཔེ་དེ་ག་ནང་བཞིན་སངས་རྒྱས་ཤཱཀྱ་ཐུབ་པའི་བཀའ་བཀྱོན་པའི་སངས་རྒྱས་འཕགས་པ་གྱི་མདོ་ལས་སྐད་རྒྱབ་ཟེར། འདུས་བྱས་ཐམས་ཅད་མི་རྟག་གོ་ཞེས་བྱ་བ་ནི། ཆོས་ཀྱི་སེང་གེས་བསླབས་སོ་གསུངས་འགྲོ་རེད། དཔེ་དེ་ག་ནང་བཞིན་སངས་རྒྱས་ཤཱཀྱ་ཐུབ་པའི་བཀའ་བཀྱོན་པའི་འཕགས་པ་སྒོ་མཐའ་ཡས་པ་སྣང་བ། འཕགས་པ་སྒོ་མཐའ་ཡས་པ་སྣང་བ། བཟང་པོའི་ལེའུ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་ལས་བཀོད་པ་མཐའ་ཡས། དེ་བཞིན་གཤེགས་པ་ནི་ཇི་ལྟར་འདུས་བྱས་ཐམས་ཅད་མི་རྟག་པ་བསྟན་པ་དེ་བཞིན་དུ་རྣམ་པར་འགྱུར་བའི་དོན་སྟོན་པར་མཛད་དོ་གསུངས་སོང་བ་རེད་པ། དཔེ་དེའི་ནང་བཞིན་གྱི་འཕགས་པ་ཆེ་བའི་ཡོན་ཏན་འཛིན་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་ལས། མི་མཆོག་ང་ཡང་ད་གྱུར་པ། ཀུན་དགའ་ཁྱོད་ཀྱིས་མི་ཤེས་སམ། འདུས་བྱས་ཐམས་ཅད་མི་རྟག་སྟེ། སྐྱེ་ཞིང་འགྱུར་བའི་ཆོས་ཅན་ཡིན་གསུངས། ཡང་དེའི་འཕྲོས་ནས་འཕགས་པ་ཆེ་བའི་ཡོན་ཏན་འཛིན་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་ལས། དེ་ནི་ཚིག་དང་ལྡན་པ་ཀུན་དགའ་བོ་ལ་ཚིགས་སུ་བཅད་དེ་སྨྲས་པ། འདུས་བྱས་རྟག་པར་འགྱུར་བ་ཡི། གནས་འདི་ཡོད་པ་མ་ཡིན་ཏེ། འདུས་བྱས་ཐམས་ཅད་མི་རྟག་སྟེ། མྱ་ངན་མ་བྱེད་ཀུན་དགའ་ཁྱོད་གསུངས། དཔེ་དེ་ག་ནང་བཞིན་ཡང་། སངས་རྒྱས་ཤཱཀྱ་ཐུབ་པའི་བཀའ་བཀྱོན་པའི་ཆེ་བའི་ཡོན་ཏན་འཛིན་བསྟན་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་ལས། དེ་ནི་ཚིག་དང་ལྡན་པ་མ་འགགས་པས། ཚིག་དང་ལྡན་པ་ཀུན་དགའ་བོ་ལ་ཚིགས་སུ་བཅད་དེ་སྨྲས་པ། འདུས་བྱས་ཐམས་ཅད་མི་རྟག་ཅེས། སངས་རྒྱས་ཀྱིས་ནི་སྔོན་ཡང་གསུངས། གང་ལ་རང་དབང་ཡོད་མིན་པ། དེ་ལ་སྨྲེ་སྔགས་གཏོང་མི་ཕན་གསུངས། འདི་འདྲ་གསུངས་འདུག་པ། ད་ད་རང་དེ་ང་རང་ཚོ་གི་རྣམ་འགྲེལ་ལ་སོགས་པ་རེད། ད་ནི་བསྟན་བཅོས་གཞན་དག་གི་ནང་ནས་ལུང་མང་པོ་ཅིག་བང་བསྒྲིགས་ན་སྒྲིག་ཚུལ་སྒྲིག་མྱོང་མེད་པ་ཕལ་ཆེར་སུ་རུ་པ་ནང་ལ་དགོས་པ་ཅིག་ཆགས་ཡོད་རེད། ད་དེ་ག་རང་གི་ག་རེ་ཟེར་ཡོད། ག་འདྲ་ཅིག་གོ་ཐུབ་ཡོད་རེད་ཟེར་ན། ཐ་སྙད་མ་བརྟགས་མྱོང་བ་ཙམ་དུ་ཉེར་ལེན་སྡུག་བདེན་གྱི་ཕུང་པོ་ལ་སོགས་པ་གི་ཐོག་དྲངས་པ་གི་འདུས་བྱས་ཐམས་ཅད་མི་རྟག་པ་ཡིན་ལུགས་ཡིན་ཚུལ་དེ་གོ་ཡོད་རེད། དེ་ནས་ད་དོན་དམ་མཚན་སོགས་ཀྱི་གྲུབ་པ་ཡོད་མ་རེད་ཟེར་ཡང་། ད་མཚན་ཉིད་བརྟག་པ་ལ་སོགས་པ་གི་ནང་ནས་དབུ་མ་རྩ་ཤེས་རབ་ནང་དུ་གསུང་གི་རེད་པ། དབུ་མ་རྩ་ཤེས་རབ་ལས། སྐྱེ་འགྲོ་དབང་པོ་ཁམས་ཆགས་སྐྱེ་སོགས་དང་། སྲེད་ལེན་སྔ་ནས་མེད་མཁན་སྔ་ཟེར་དང་། གཉིས་འཛིན་འདུ་འབྲལ་རང་གི་རྐྱེན་དག་ལས། བདག་གཅིག་དུས་གསུམ་འབྱུང་ལྡན་དེ་བཞིན་གཤེགས། ས་ལམ་བདེན་གཉིས་མྱང་འདས་རྟེན་འབྲེལ་དང་། དབུ་མ་རྩ་བའི་རང་སེམས་21་དུ་གསུངས་པ་ནང་བཞིན་རང་སེམས་21་གི་ནང་ནས་མཚན་ཉིད་དང་མཚོན་བྱ་ཟེར་ཡ་དེ་ཐད་ཀར་དགག་བསྡད་པ་སོགས་ཀྱི་དངོས་གཞི་དེ་འདུག་པ། གནས་ལུགས་དབང་ཚད་ཟེར་ནས་དེ་གསུངས་པ་ཆགས་བསྡད་ཡོད་རེད་པ། འོ་ད་དེ་བསྟན་པ་རེད། ཡིན་ནའང་ཐ་སྙད་མྱོང་བ་ཙམ་དུ་ལ་ལྟོ་ལྡིར་ཞིག་གི་ཆོས་ཅན་དོན་བྱེད་ནུས་པ་ལྟ་བུ་མཚན་ཉིད་དང་། བུམ་པ་ལྟ་བུ་མཚོན་བྱ་དང་། གསེར་གྱི་ལྟོ་ལྡིར་ཞིག་ཆོས་ཅན་དོན་བྱེད་ནུས་པ་ལྟ་བུ་མཚན་གཞི་དེ་ཚོ་གྲངས་མ་ཆག་བཟུང་མ་མྱོང་པ་100%་100་ཐམ་པ་བར་ཐིག་ཡོད་རེད་པ། འོ་ད་དེ་རེད། ཐ་སྙད་དཔྱོད་བྱེད་ཀྱི་རིགས་པ་དབང་བཙན་བཏང་ནས་བཤད་བཞག་ན་འདི་ཚོ་མཚན་ཉིད་ཡིན་མིན་ཚོ་སྟོང་ཉིད་ལ་ཁ་ཡར་ས་ཡོད་མ་རེད། འོ་ད་དེ་རེད། དེ་ཡིན་པ་ཡིན་ཙང་འདིར་དགོངས་ནས་ད་འདི་ནི་ལུང་ཕྲན་བུ་ཅིག་དྲངས་དགོས་འདུག་ཅེས་རེད་ཟེར་ན་ང་རང་ཚོ་ཡང་ལུང་ཆོས་པ་རེད་པ། འོ་དེ་རེད། དེ་འདྲ་ཅིག་ཡིན་འགྲོ་བ་གི་སྐབས་འདི་ན་ལ་སངས་རྒྱས་ཤཱཀྱ་ཐུབ་བཀའ་བཀྱོན། འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། དེ་ནས་ཉི་ཁྲི་ལས། བཅོམ་ལྡན་འདས་ཀྱིས་ལྷ་དེ་དག་བཅོམ་ལྡན་འདས་ཀྱིས་འདོད་པ་ལ་སོགས་པ་དང་གཟུགས་ལ་སོགས་པའི་ལྷ་དག་ལ་འདི་སྐད་ཅེས་བཀའ་སྩལ་ཏོ། ལྷ་དག་གཟུགས་ཀྱི་མཚན་ཉིད་ནི་གཟུགས་སུ་རུང་བ་སྟེ། ད་མང་པོ་རེད། ཞེས་པ་ནས། ཚོར་བ་ནི་མྱོང་བའི་མཚན་ཉིད། འདུ་ཤེས་ནི་འཛིན་པའི་མཚན་ཉིད། འདུ་བྱེད་རྣམས་ནི་མངོན་པར་འདུ་བྱེད་པའི་མཚན་ཉིད། རྣམ་ཤེས་ནི་སོ་སོར་རྣམ་པར་རིག་པའི་མཚན་ཉིད་དོ། སོགས་དེ་འདྲ་གསུངས་འདུག་པ། དེ་ག་ནང་བཞིན་གྱི་སྟེང་ནས། ཡང་སྟེང་རིན་པོ་ཆེའི་སྡུད་པ་དཀའ་འགྲེལ་ཞེས་བྱ་བ་གི་རྒྱ་འགྲེལ་ལས། གཟུགས་སུ་རུང་བ་ནི་གཟུགས་ཀྱི་མཚན་ཉིད་དོ། ཉམས་སུ་མྱོང་བ་ནི་ཚོར་བའི་མཚན་ཉིད་དོ་གསུངས་འདུག་པ། ང་རང་ཚོ་ཐུན་མོང་གི་ཤེས་པ་ཟེར་བ་དཔལ་ལྡན་ཟླ་བ་གྲགས་ཀྱི་འཇུག་པའི་རྩ་ཚིག་གི་ནང་ནས་ཀྱང་གཟུགས་རུང་གཟུགས་ཀྱི་མཚན་ཉིད་དེ། ཚོར་བ་མྱོང་བའི་བདག་ཉིད་དོ། འདུ་ཤེས་མཚན་མར་འཛིན་པ་སྟེ། འདུ་བྱེད་མངོན་པར་འདུ་བྱེད་པའོ། ཡུལ་ལ་སོ་སོར་རྣམ་རིག་པ། རྣམ་ཤེས་རུང་བའི་མཚན་ཉིད་དོ་གསུངས་འདུག་པ། ད་ད་རུང་ལུང་མང་པོ་དེ་ཤེས་མ་དགོས་པ་ཅིག་རེད་པ། དེའི་འོག་གི་བསྟན་བཅོས་གཞན་དག་ཤེས་མ་དགོས་པ་ཅིག་ད་དེ་དག་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། དེ་དག་གིས་དེ་ནི་མཚན་མཚོན་གཞི་གསུམ་དུ། སྤང་བྱ་རྒྱུ་འབྲས་རྟེན་འབྲེལ་གྱི་རིམ་པ་འདི་དག་ཐམས་ཅད་སྒྲ་མ་བཞག་གཟུགས་མ་བཞག་སོགས་ཐ་སྙད་དཔྱོད་བྱེད་ཀྱི་རིགས་པ་དབང་བཙན་དུ་གཏོང་ན། ད་དེ་ཚང་མ་ཁས་ལེན་དགོས་པ་ཅན། ཁས་ལེན་ཆོག་པ་ཅན། ཁས་མ་ལེན་ན་ཡང་ལེགས་པ་ཅན། ད་དེ་འདྲ་གི་གཏོང་བ་ང་རང་ཚོ་གི་གོ་བདེ་གི་འདུག་བ། གོང་གི་ལམ་དེ་ཚོ་སྤང་དེ་ནི་ཤེས་དབང་གི་སྐབས་ལ། ཐ་སྙད་དཔྱོད་བྱེད་ཀྱི་རིགས་པ་དབང་བཙན་གཏོང་བའི་སྐབས་ལ། འཁོར་འདས་ཀྱི་རྣམ་གཞག་འཐད་པ། རྒྱུ་འབྲས་རྟེན་འབྲེལ་གྱི་རིམ་པ་ལ་སོགས་པ་ཡང་འཐད་པ། དེ་དེ་དོན་ཅན་འདྲ་བ་ཅིག་གོ་ཐུབ་པ་འདི་དག་ཤེས་མ་དགོས་པ་ཅིག་རེད། དེ་ཡིན་དུས་དེ་ནི་མཁན་ཆེན་བྱང་ཆུབ་སེམས་དཔའ་ཞི་བ་འཚོས། རྒྱུ་དང་འབྲས་བུའི་དངོས་པོ་རྣམས། ཀུན་རྫོབ་ཏུ་ནི་མ་གཏོགས་པའི། ཀུན་ནས་ཉོན་མོངས་རྣམ་གསུམ་སོགས། རྣམ་པར་ཤེས་པ་དྲུག་པ་མེད་ཟེར་ཡང་ན་དངོས་གནས་རྡོ་རྗེ་གི་ཚིག་འདྲ་བོ་ཅིག་རེད་བ། འོ་ཐ་སྙད་མྱོང་བ་ཙམ་དུ་རྒྱུ་འབྲས་རྟེན་འབྲེལ་གྱི་རིམ་པ་རྣམས་སྒྲ་མ་བཞག་གཟུགས་མ་མྱོང་བ་ཚད་མའི་སྟེང་ལ་འབྲས་བུ་དེ་མེད་ན། དེ་ནི་ཐ་སྙད་མྱོང་བ་ཙམ་དུ་རྒྱུ་འབྲས་ལ་ཡིད་ཆེས་ཟེར་ཡོང་ས་ཡོད་མ་རེད། དེ་འདྲ་རེད། དེ་ནི་ད་དེ་ཡང་དེ་ཐ་སྙད་ཙམ་དུ་ཆོས་ཐམས་ཅད་གྲུབ་རེད་ཟེར་ཏེ་དེ་ལྟར་ཤེས་ས་དང་ཧོ་ག་ལ་རེད་དེ། ང་ཚོ་ལུང་ཆོས་པ་སོང་ཙང་ཁོ་རྒྱབ་ལྗོངས་ཀྱི་དགོས་རེད་བ། ལུང་དང་རིགས་པའི་རྒྱབ་ལྗོངས་པ། དེ་འདྲ་ཅིག་ལུང་དང་རིགས་པའི་རྒྱབ་ལྗོངས་ཀྱི་དགོས་རེད། དེ་མེད་ན་འགྲིག་ཡོད་མ་རེད། དེ་ཐད་ཀ་ནས་མདོར་བསྡུས་ཀྱིས་ཞུ་བ་རེད། ད་དེ་ནི་གཟུགས་ཀྱི་ཕུང་པོ་རྣམ་པར་སྣང་མཛད་ཡིན་པ་ནས་ཕྱི་ནང་སྣོད་བཅུད་ཀྱི་དངོས་པོ་ཐམས་ཅད་སྐུ་དང་ཡེ་ཤེས་ཀྱི་གོ་འཕང་གི་རོལ་པ་ཡིན་པ། ད་འདི་ད་གི་གཟིགས་པ་དབང་བཙན་དུ་གཏོང་ན་ད་འདི་འདྲ་རང་ཅིག་ཡིན་དགོས་རེད། ད་དེ་འདྲ་རང་ཆགས་དགོས་རེད། འདི་བགྲོ་གླེང་ཕར་ཚུར་ལ་འགྲོ་དུས་དགེ་བཤེས་མཁན་པོ་ཁོང་རྣམ་པ་གིས་ངའི་ལག་པ་ཚོགས་སོ་ཁྱོད་རང་གི་ལག་མགོ་རྣམ་པར་སྣང་མཛད་རེད་པས་སོང་། དེ་ནས་རྩེད་མོ་སོང་ཁ་མཛད་འདུག་ཨོ་ད་རྩེད་མོ་སོང་ཁ་མཛད་འདུག་དེ་ནས་རྩེད་མོ་སོང་ཁ་མཛད་པ་ནང་བཞིན་དེ་གོ་རྒྱུ་དེ་རེད། རྣམ་འགྱུར་ལྡན་པ་གི་སྐད་ཆ་རེད་བ། དེ་ཡིན་དུས་ད་གི་གཟིགས་པ་དབང་བཙན་དུ་གཏོང་བ་གཞིར་བཞག་ན་ད་རེད། ཐེ་ཚོམ་ཡོད་མ་རེད། གཟུགས་ཀྱི་ཕུང་པོ་རྣམ་པར་སྣང་མཛད་རེད། མི་སེམས་ཙམ་རེད་ཟེར་བཞག་ན་ད་དེ་གནད་འགག་ཆེ་བ་མ་རེད། ད་གི་གཟིགས་པ་དབང་བཙན་གཏོང་དེ་གཞིར་བཞག་རེད། ཡིན་ནའང་ལྟོ་ལྡིར་གྱིས་ཆོས་དོན་དམ་བདེན་པ་བུམ་པའི་མཚན་ཉིད་ཡིན་པ་གསུངས་པ་ཟེར་མི་ཡང་ལུང་ཁུངས་སུ་ཡོད་མ་རེད། ངས་ཀྱི་ཟེར་སྒྲ་སྔ་བ་ལུགས་གཞིར་བཞག་དུས་དབུ་མ་པ་ལུགས་ཁུངས་སུ་མི་འདུག་བ། དྲ་གྲོགས་དང་བཅས་གནད་འགག་གྲུབ་སོང་བ་འདི་གི་གནད་འགག་གཅིག་པ་རེད། དེ་ལ་ཞིབ་ཕྲ་གར་དགོས་ན་དེའི་ཞིབ་ཕྲ་ཟེར་ཆོག་གི་རེད། ད་དེ་འདྲ་ཅན་ཡིན་འགྲོ་སྐབས་ང་རང་ཚོ་གི་གཟུགས་ཀྱི་ཕུང་པོ་རྣམ་པར་སྣང་མཛད། ཚོར་ཕུང་པོ་རིན་ཆེན་འབྱུང་ལྡན། འདུ་ཤེས་ཀྱི་ཕུང་པོ་འོད་དཔག་མེད། འདུ་བྱེད་ཀྱི་ཕུང་པོ་དོན་ཡོད་གྲུབ་པ། རྣམ་པར་ཤེས་པའི་ཕུང་པོ་མི་ཤིགས་པ་ལ་སོགས་པ་ལ་སྒོམ་གྱི་ཡོད་རེད། དེ་སྒོམ་ལུགས་སྒོམ་སྟངས་དེ་ག་འདྲ་རེད། མ་ཡིན་པ་ལས་ཡིན་པ་སྒོམ་པ་རེད་ཟེར། ཡིན་པ་ལས་ཡིན་པ་སྒོམ་པ་རེད། ཁ་ལ་སྣ་སྒོམ་པ་ལྟ་བུ། དེ་ནི་རྟ་ལ་གཡག་སྒོམ་པ་ལྟ་བུ། མར་ལ་ས་སྒོམ་པ་ལྟ་བུ་རེད་པས། འོ་ན་དེ་ནི་ཁོ་ཡིན་ལུགས་ཡིན་ཚུལ་འདྲ་བོ་ཅིག་སྒོམ་པ་རེད་ཟེར་ན། ད་དེ་ལ་ཁྱད་པར་ཡོད་རེད། གནས་ལུགས་དཔྱོད་བྱེད་ཀྱི་དག་པོ་སྣང་བ་དབང་བཙན་དུ་བཏང་ནས་གཞི་བཞག་སོང་ན། དག་པོ་སྣང་བ་དབང་བཙན་དུ་བཏང་ནས་གཞི་བཞག་ན། གཟུགས་ཀྱི་ཕུང་པོ་རྣམ་པར་སྣང་མཛད་རེད། ཐེ་ཚོམ་སྐྱེ་ཡོད་མ་རེད། ཚོར་ཕུང་པོ་རིན་ཆེན་འབྱུང་ལྡན་ནས་རྣམ་ཤེས་ཀྱི་ཕུང་པོ་མི་ཤིགས་པ་བར་ལ་ཏག་ཏག་རེད་ཡོད་རེད། དེ་མ་ཡིན་ན་ཉན་ཐོས་པ་མི་ལྡོག་པའི་སྒོམ་པ་དང་རྣལ་འབྱོར་པ་གི་ལྷ་ཡི་བདག་བསྐྱེད་ཀྱི་སྤྱན་ཏིང་ངེ་འཛིན་སྒོམ་པ་གཉིས་བར་ལ་ཁྱད་པར་སྤུ་རྩེ་ས་རེད། ཁྱད་པར་སྤུ་རྩེ་ས་རེད། འཇིག་རྟེན་ཅན་གྱིས་ཤེས་ཐུབ་མ་རེད། འོ་དེ་རེད། ད་དེ་འདྲ་ཡིན་དུས་དག་པོ་སྣང་བ་དབང་བཙན་དུ་གཞིར་བཞག་ན། ད་ཉན་ཐོས་ཀྱི་དེ་ནས་མི་ལྡོག་པའི་སྒོམ་པ་གི་རྣལ་འབྱོར་པ་དེ་གི་རང་རིག་གོ་དེ་ནས་ཀུན་རིག་དཀར་གསུམ་གྱི་སྒོམ་བསྡད་པ་དེ་དང་རྩ་བ་ཉིད་ནས་འདྲ་ཡོད་མ་རེད། འོ་ད་དེ་འདྲ་རེད། དེ་ཡིན་དུས་ཁོ་དེ་ཡིན་པ་ལ་ཡིན་པ་སྒོམ་པ་གི་ལུགས་ལྟ་བུ་མ་གཏོགས་མིན་པ་ལ་མིན་པ་སྒོམ་པ་གི་དེ་ཚོ་དེ་ཡོད་མ་རེད། ད་དེ་ཡང་རང་གི་དེ་དྲན་འདུག་ཟེར་ད་ན་ཡང་ཡང་ཏག་ཏག་བསྡད་ཡོད་མ་རེད། ལ་དེ་འདྲ་རེད། དེ་ནས་ལོག་པའི་ལམ་ལ་མི་དམིགས་ཟེར་ཡ་འདྲ་བོ་དེ་ནས་རྣམ་པར་རྟོག་པ་གི་མང་པོ་ཅིག་ཡོད་རེད། ད་དེ་འདྲ་ཡིན་དུས་དེ་གི་རྒྱབ་ལྗོངས་ཀྱི་ལུང་ཚིག་འདྲ་བོ་ཅིག་གི་སྟེང་ནས་ད་མདོར་བསྡུས་ཅིག་བཤད་ན། དེ་ནས་མིན་པ་ལ་མིན་པ་ཟེར་ཡ་མ་ཡིན་པ། དེ་ནས་དག་པ་རང་རྒྱུད་དབང་བཙན་བཏང་ནས་གཞི་བཞག་ན་ཡིན་པ་ལ་ཡིན་པའི་ཚུལ་གྱི་སྟེང་ནས་དེ་ནས་འགྲོ་དགོས་ཀྱི་རེད་ཟེར་ཡ། འདིའི་ཐད་ཀ་ནས་བཀའ་བརྒྱུད་བསྟན་པའི་མཛེས་རྒྱན་གཏམ་ངན་གོང་འོག་གི་སེང་གེ་འདྲ་བ། འབའ་ར་བ་རྒྱལ་མཚན་དཔལ་བཟང་གི་གསང་སྔགས་རྙིང་མའི་རྣམ་བཤད་དང་གསང་སྔགས་གསར་མའི་རྣམ་བཤད་བསྟན་བཅོས་ཆེན་པོ་གཉིས་ཡོད་ཡོད་པའི་ནང་ནས་གསང་སྔགས་གསར་མའི་རྣམ་བཤད་ལས་ག་རེ་ཅིག་གསུངས་ཡོད་རེད་ཟེར་ན། དེ་སྲིད་བསྐྱེད་རིམ་བསྒོམ་པ་ཡང་། འབྲས་བུ་ལམ་དུ་ཟད་པ་སྟེ། མིན་པ་ལུས་དག་བསྒོམ་པ་མིན། ཡིན་པ་ཡིན་བཞིན་བསྒོམ་པ་ཡིན། མིན་པ་ལུས་དག་བསྒོམ་པ་ནི། ཕྱིན་ཅི་ལོག་ཏུ་འདུ་ཤེས་ཏེ། མཐོ་ཡང་མི་རུ་བསྒོམ་པའང་། དམའ་བ་མེད་དུ་བསྒོམ་པ་ཡིན། མེད་དུ་རྣམ་དོན་མི་སྲིད། བསྐྱེད་རིམ་དེ་དག་འདོད་པ་ནི། སངས་རྒྱས་ཀྱིས་ནི་བསྔགས་པ་རྣམས། ངེས་པ་ཁོ་ནར་བསླུས་པར་འགྱུར། ལོག་པའི་ལམ་ལ་ལམ་བསམ་སེལ་བསམ། འོ་ད་དེ་འདྲ་གསུངས་རེད་བ། ཕྱིན་ཅི་ལོག་ལ་ལམ་བསམ་སེལ་གསུངས་པ་རེད། ད་དེ་ཡིན་འགྲོ་གི་སྐབས་ལ་དག་པོ་སྣང་བ་དབང་བཙན་དུ་གཏོང་ན་ད་ཡིན་པ་ལ་ཡིན་པ་སྒོམ་པ་གི་སྟེང་ནས་འགྲོ་དགོས་ཀྱི་རེད་དེ། ཡིན་ནའང་གནས་ལུགས་གཟིགས་པ་དབང་བཙན་དུ་གཏོང་ན་ད་འདི་ཡིན་པ་ལ་ཡིན་པ་འགྲོ་ཟེར་ཡ་དེ་ཐ་སྙད་དཔྱོད་བྱེད་ཀྱི་རིགས་པ་དབང་བཙན་དུ་བྱས་ཀྱང་ན་ཡིན་པ་ལ་ཡིན་པ་འགྲོ་ཟེར་ཡ་དེ་ཡོད་མ་རེད། དེ་གནད་ཀྱི་ཆ་ཟེར་ནས་ཤེས་དགོས་ཡོད་རེད་བ། འོ་ད་དེ་འདྲ་ཅིག་ཆགས་ཡོད་རེད། ད་དེ་གཞན་དག་དེ་དེ་སྒྲོན་མེ་དེ་སྐྱ་ས་ལ་ཕར་བཞག་ཚར་རེད། དེ་ནང་ནས་དག་པོ་སྣང་བ་དབང་བཙན་དུ་གཏོང་ན་ཕྱི་ནང་སྣོད་བཅུད་ཀྱི་དེ་ནི་ཁོ་ཆོས་ཐམས་ཅད་སྐུ་དང་ཡེ་ཤེས་གང་རུང་གི་རོལ་པ་རེད་ཟེར་ན་རེད། ད་ནི་གཟུགས་ཀྱི་ཕུང་པོ་ལ་སོགས་པ་ཕུང་པོ་ལྔ་ནང་གི་ནང་གི་དངོས་པོ་རྣམས་འདུས་བསྡད་པ་སོགས་རེད་བ། འདི་སོགས་ཚང་མ་དེ་ནི་ཁོ་སྐུ་དང་ཡེ་ཤེས་ཀྱི་རོལ་པ་ཆགས་ཡོད་རེད་ཟེར་ན་དག་པོ་སྣང་བ་དབང་བཙན་དུ་གཏོང་ན་ད་དེ་རེད་ཟེར། ད་དེ་ཡིན་པ་གི་རྒྱབ་ལྗོངས་ག་རེ་ཟེར་ན། ད་ང་རང་ཚོ་ལོ་རྒྱུས་པ་ཞིག་སོང་ཙང་ལམ་དང་རིགས་པ་གཉིས་ལྡན་འགྲོ་དགོས་རེད་མ་གཏོགས། ཡང་ཞིབ་འབྲི་ཟེར་བསྡད་པ་ནང་བཞིན་དུ་ནམ་རྒྱུན་སྐད་ཆ་གཏོང་བསྡད་པ་ནང་བཞིན་དེ་ཏག་ཏག་བསྡད་ཀྱི་མ་རེད་པ། ད་དེ་འདྲ་ཡིན་འགྲོ་སྐབས་ལ་དེ་ནི་རྒྱ་ཆེ་གི་ལམ་ལ་ཆ་བཞག་ན། བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་བཀའ་བརྒྱུད་པའི་མངོན་པར་བརྗོད་པ་བླ་མ་ཞེས་བྱ་བ་རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ་ལས། གཟུགས་ཀྱི་ཕུང་པོ་རྣམ་པར་སྣང་མཛད་ཨ་མདོག་དཀར་པོ། ཚོར་བའི་ཕུང་པོ་རིན་ཆེན་འབྱུང་ལྡན་ཨ་གསེར་བཙོ་མའི་མདོག་ལྟ་བུ། འདུ་ཤེས་ཧྲཱི་སྟེ། པདྨ་གར་གྱི་དབུས་སུ་དམར་པོ། འདུ་བྱེད་ཧཱུྃ་ལྗང་གུ་སྟེ། འདུ་བྱེད་རྡོ་རྗེ་རྒྱལ་པོ་སྟེ་ཧཱུྃ་ལྗང་གུ། རྣམ་པར་ཤེས་པ་རྡོ་རྗེ་སེམས་དཔའ་སྟེ་ཧཱུྃ་དཀར་པོ་ཟེར་ཡ་འདིའི་ནང་ནས་ཐོག་མ་སངས་རྒྱས་ལྔ་གསུངས་པ་རེད་མ་གཏོགས། ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་སེམས་ཀྱི་ལོག་པ་ཅིག་མ་ཡིན་པ་ལ་རིགས་ཟེར་ན་གདམས་ངག་གི་གདམས་ངག་ཅིག་ཆགས་ཡོད་མ་རེད་པ། འདི་གཅིག་རེད། དཔེ་དེ་ག་ནང་བཞིན་གྱི་ལྗོངས་ཀྱི་རྒྱལ་པོ་དམ་ཚིག་ཆེན་པོའི་ལྗོངས་ཀྱི་ཟབ་པ་རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ་བཀའ་འགྱུར་གྱི་ནང་ལ་ཡོད་བསྡད་པ་དེ་རེད། གཟུགས་ཕུང་རྣམ་པར་སྣང་མཛད་ལ། བརྒྱད་དང་གཉིས་པ་ལ་སོགས་པ་གསུངས་སོང་བ་རེད། གཟུགས་ད་ལྟ་གི་སྣང་བ་དབང་བཙན་གཏོང་བཞིན་ཡང་ན་གཟུགས་ཕུང་རྣམ་པར་སྣང་མཛད་རེད། དེ་འདྲ་གང་འདུག་ད་དེ་གནད་འགག་ཡོད་མ་རེད་ཟེར་ད། དེ་འདྲ་ཡིན་འགྲོ་དེར་དེ་གཟུགས་རྣམ་པར་སྣང་མཛད་ཡིན་གསུངས་པ་གི་གནད་འགག་དེ་གྱིས་ལོག་མ་རེད་ཟེར། འདི་ལ་སྙན་བརྒྱུད་གཏོང་ཡག་ད་ཡོད་མ་རེད་ཟེར། དེའི་ནང་དེ་ནི་བསྟན་བསྡད་ཀྱི་འདུག་པ། གསལ་པོ་གསལ་རྐྱང་རེད། འོན་ཏེ་བཀའ་དང་བསྟན་བཅོས་གཉིས་ཀྱི་སྡེ་ཟེར་བ་དང་བསྟན་བཅོས་དེ་ལ་སྔགས་བླ་མེད་ཀྱི་རྒྱུད་སྡེ་འདྲ་བོ་ཅིག་ཆགས་ཡོད་རེད་པ། དཔེ་དེ་ག་ནང་བཞིན་རྒྱ་གར་གྱི་སློབ་དཔོན་འདའ་ཁ་མ་ཤེས། ལྗོངས་ཀྱི་རྒྱལ་པོ་དཔལ་ཀྱེ་རྡོ་རྗེའི་འགྲེལ་བཤད་ཁ་ཚོ་ཤིན་ཏུ་དྲི་མ་མེད་པ་ཞེས་བྱ་བ་ལས། གཟུགས་ཀྱི་ཕུང་པོ་རྣམ་པར་སྣང་མཛད་རྡོ་རྗེའོ་གསུངས་སོང་བ་རེད། དེ་ག་ནང་བཞིན་གྱི་ཡང་རྒྱ་གར་གྱི་སློབ་དཔོན་འདའ་ཁ་མ་ཤེས། ལྗོངས་ཀྱི་རྒྱལ་པོ་དཔལ་ཀྱེ་རྡོ་རྗེའི་འགྲེལ་བཤད་ཁ་ཚོ་ཤིན་ཏུ་དྲི་མ་མེད་པ་ཞེས་བྱ་བ་ལས། གཟུགས་ཀྱི་ཕུང་པོ་རྣམ་པར་སྣང་མཛད་སྐུ་རྡོ་རྗེ་སྟེ་གསུངས་སོང་བ་རེད། འོ་དེ་ག་ནང་བཞིན་གྱི་ཐོག་ནས་ཨིནྡྲ་བོ་དྷིས་མཛད་པའི། སློབ་དཔོན་ཆེན་པོ་ཨིནྡྲ་བོ་དྷིས་མཛད་པའི། དེ་ནས་དཔལ་ཁ་ཚོ་ཐིག་ལེ་ཞེས་བྱ་བ་རྣལ་འབྱོར་མའི་ལྗོངས་ཀྱི་རྒྱལ་པོ་ཆེན་པོས། དེ་ནས་རྒྱ་ཆེར་འགྲེལ་བ། ཡང་དག་པར་ལྟ་བུ་དྲན་པ་སྣང་བ་ཟེར་བ་ལས། གཟུགས་ཀྱི་ཕུང་པོ་རྣམ་པར་སྣང་མཛད་ཀྱི་རིགས་སྐུ་གསུམ་དུ་བཞག་པའམ་ཞེས་དང་ཡང་། རིགས་ལྡན་གྱི་རྒྱལ་པོ་པདྨ་དཀར་པོས་འཕགས་པ་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད་པའི་འགྲེལ་པ་དྲི་མ་མེད་པའི་འོད་ཀྱིས་ཟེར་བ་ལས། གཟུགས་ཀྱི་ཕུང་པོ་རྣམ་པར་སྣང་མཛད་ལ་སོགས་སྐུ་ལྔར་ཤར་བའོ་གསུངས་སོང་བ་དང་། དཔེ་དེ་ག་ནང་བཞིན་ཕྱག་ན་རྡོ་རྗེས་མཛད་པའི་དེ་ཁོ་ན་ཉིད་ཀྱི་སྙིང་པོ་འགྲེལ་བ་ཞེས་བྱ་བའི་རྒྱུད་སྡེ་ལས། དུས་གསུམ་དང་ཁམས་གསུམ་གྱི་གཟུགས་ཀྱི་ཕུང་པོ་རྣམ་པར་སྣང་མཛད་དོ། ཚོར་བའི་ཕུང་པོ་རྡོ་རྗེ་ཉི་མའོ། འདུ་ཤེས་ཀྱི་ཕུང་པོ་པདྨ་གར་གྱི་དབང་ཕྱུག་གོ། འདུ་བྱེད་ཀྱི་ཕུང་པོ་རྡོ་རྗེ་རྒྱལ་པོའོ། རྣམ་པར་ཤེས་པའི་ཕུང་པོ་མི་བསྐྱོད་པའོ་གསུངས་སོང་བ་དང་། དཔེ་དེ་ག་ནང་བཞིན་གྱི་རྒྱ་གར་གྱི་སློབ་དཔོན་སྒེག་པའི་རྡོ་རྗེས། དཀྱིལ་འཁོར་གྱི་སློབ་དཔོན་སྒེག་པའི་རྡོ་རྗེས་མཛད་པའི་གསང་བ་འདུས་པའི་རྒྱུད་ཀྱི་གླེང་གཞི་བླ་མའི་མན་ངག་གི་བཤད་པ་ཞེས་བྱ་བ་དེ་ལས་ཀྱང་། གཟུགས་ཀྱི་ཕུང་པོ་རྣམ་པར་སྣང་མཛད། དེ་ལ་རིམ་པར་བཞག་ན་གཟུགས་ཀྱི་ཕུང་པོ་རྣམ་པར་སྣང་མཛད། ཚོར་བ་རིན་ཆེན་འབྱུང་ལྡན། འདུ་ཤེས་སྣང་བ་མཐའ་ཡས། འདུ་བྱེད་གདོན་མི་ཟ་བར་གྲུབ་པ། རྣམ་པར་ཤེས་པ་མི་འཁྲུགས་པ་ལ་སོགས་པ་གསུངས་ན་ས་ཆ་གི་ཐོག་ནས་དེ་འདྲ་གསུངས་སོང་བ་རེད། ད་དེ་གི་ག་འདྲ་མཚུངས་དེ་ཡོད་གསུངས་ན། ད་བུ་སྣང་བ་དབང་བཙན་དུ་གཏོང་ན། ད་ཐོག་མ་སངས་རྒྱས་ལྔ་ལ་གང་བཞག་པ་དེ་གཟུགས་ཀྱི་ཕུང་པོ་རྣམ་པར་སྣང་མཛད་ཡིན་ནི་ཡིན་པ་ཚོད་དུ་མ་གཏོགས་ཁ་ལ་སྣ་མགོ་ལ་རྒྱབ་རྟ་ལ་རྭ་གང་བསྡད་པ་དེ་འགྲོ་ཡོད་མ་རེད། ད་བུ་སྣང་བ་དབང་བཙན་བཞག་ཟེར་ན་ད་དེ་ཏན་ཏན་ནི་གོ་བ་ལེན་ཐུབ་ཡོད་རེད། ད་ཟེར་སྒྲ་གི་སྐབས་ན་དེ་ག་འདྲ་ཡོང་དགོས་རེད་ཟེར་ན་ཡང་། ཕུ་ང་ཀྱེ་རྡོ་རྗེ་འཁོར་གྱི་ལྷ་མོ་ལྔ་ཤར་བ་ལྟ་བུར་གཟིགས་ངོ་ལ་ཕུ་ང་ཀྱེ་རྡོ་རྗེ་འཁོར་གྱི་ལྷ་མོ་ལྔ་ལ་གོ་ར་ཡོད་དུ་འཇོག་ཆོག་ཡོད་རེད། དེ་འཇོག་ཆོག་པ་འདི་ལ་དགོངས་ནས་ལྗོངས་ཀྱི་རྒྱལ་པོ་དཔལ་ཀྱེ་རྡོ་རྗེ་དེ་ནས་བརྟག་གཉིས་ཀྱི་སྡེ་སྣོད་ལས། གཟུགས་ཕུང་རྡོ་རྗེ་མ་ཡིན་ཏེ། ཚོར་བ་ལ་ཡང་དཀར་མོ་འབྱུང་། འདུ་བྱེད་ཆུ་ཡི་རྣལ་འབྱོར་མ། འདུ་བྱེད་རྡོ་རྗེ་མཁའ་འགྲོ་མ། རྣམ་པར་ཤེས་པའི་ཚོགས་བརྒྱད་ནི། བདག་མེད་རྣལ་འབྱོར་མ་གནས་སོ་གསུངས་སོང་བ་རེད། ད་དེ་གི་བར་དེ་གི་དོན་ཚན་ག་འདྲ་བརྒྱད་ཡོད་རེད་ཟེར་ན། གནས་སྐབས་གཉིས་པ་དེ་གི་དོན་ཚན་རེད། གནས་སྐབས་གཉིས་པ་དེ་ག་རེ་ཆགས་ཡོད་རེད་ཟེར་ན། ད་ནས་གཟུགས་ཀྱི་ཕུང་པོ་རྣམ་པར་སྣང་མཛད་ལ་སོགས་པ་ལས་བརྩམས་ཏེ། གསལ་སྣང་རྣལ་འབྱོར་གྱི་ཆོས་ཐམས་ཅད་སྐུ་དང་ཡེ་ཤེས་གང་རུང་གི་རོལ་པ་མ་གཏོགས། མ་དག་པ་གི་སྣང་བ་ཡིན་པ་དེ་ད་རྙེད་ཡོང་རྒྱུ་མེད་པ། གསལ་ལེ་མི་ལེ་ནས་ལྡོག་མི་ཉན་པ་ཟེར་ནས་བླ་མ་གོང་གསུངས་པ་རེད་བ། འོ་ད་དེ་གི་རྣམ་གཞག་དེ་ཡིན་སོང་བ་འདི་ཡང་བཀའ་བརྒྱུད་ལྟ་གང་མི་གང་སྐད་ཆ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྔགས་གཉིས་ཀྱི་ལྟ་བུ་བང་སྒྲིག་ཡོང་སྐབས་ལ་བར་ལོག་བར་ཚུར་ད་ད་ར་ཅིག་བབས་བསྡད་ཡོད་རེད། ད་ད་འདྲ་རེད། དེ་ནས་ད་གནས་ལུགས་དཔྱོད་བྱེད་ཀྱི་རིགས་པ་དབང་བཙན་དུ་གཏོང་སྟེ་ཕར་ཅིག་ཤེས་བཞག་ན། གནས་ལུགས་དཔྱོད་བྱེད་ཀྱི་རིགས་པ་དབང་བཙན་དུ་གཏོང་ནས་ཤེས་བཞག་ན། ད་དོན་དམ་པ་ལ་སྐྱེ་མེད་རྐྱང་པ་ཡིན་པ་ཅིག་ད་འདོད་ཡོད་མ་རེད། དོན་དམ་པ་ལ་ཡོད་པ་ཅིག་དེ་ལས་ཀྱང་འདོད་ཡོད་མ་རེད། ད་དེ་འདྲ་ཅིག་ཡིན་པའི་སྐབས་ལ་མདོ་དང་རྣམ་མཁྱེན་དཀར་པོ་ཞོག་ལ་གནས་ལུགས་དཔྱོད་བྱེད་ཀྱི་རིགས་པ་དབང་བཙན་དུ་གཏོང་ནས་ད་གསལ་སྣང་རྣལ་འབྱོར་གྱི་དངོས་པོ་ག་གེ་མ་གྲུབ་ཟེར་ན་ཐེ་ཚོམ་ཟ་གི་དགོས་མ་རེད། ང་ཁ་ཉིན་ལ་ནས་དེ་གསལ་སྣང་རྣལ་འབྱོར་གྱི་དངོས་པོ་མ་གྲུབ་པ་ཐག་འདུག་ན། གསལ་སྣང་རྣལ་འབྱོར་གྱི་དངོས་པོ་མ་གྲུབ་ཀྱི་ལབ་རྒྱུ་ཡང་མེད་པ་ཐག་ཟེར་ན་ལབ་རྒྱུ་ཡོད་མ་རེད། ཡོད་ལབ་རྒྱུ་ཡོད་པ་དང་ང་ཁ་ཉིན་ནས་དེ་ལབ་རྒྱུ་ཡོད་ཟེར་ན་མ་ཆད། དེ་ཁྱད་པར་གང་ཡོད་རེད། རྩ་བ་ཉིད་ནས་ཡོད་དེ་རེད། ད་དེ་འདྲ་ཅིག་ཡིན་པའི་སྐབས་དེ་ན་ནི་ཕྱི་ནང་སྣོད་བཅུད་ཀྱི་དངོས་པོ་འདི་དག་ཐམས་ཅད་གནམ་གྱི་འགག་པ་གི་ཤུགས་ལ་ཡོང་རྒྱུ་འགྲོ་བ་གི་དེ་ནི་ད་འདི་ཡིན་ཟེར་ཡ་ཅིག་ཁས་ལེན་གྱི་ཡོད་མ་རེད། འདི་ཡོད་པ་མ་ཡིན་པ་གི་རྒྱ་གཞུང་ནི་ང་རང་ཚོ་གི་དབུ་མ་གི་གཞུང་ཁྱེད་ཀྱིས་ཟེར་དུ་ཟེར་ཡིན་པ་གི། ད་ནི་རྣམ་པ་ཚོ་ང་རང་ཚོ་རྒྱལ་ཟེར་ན་སྐལ་བ་བཟང་པོ་ཞེ་དྲག་རེད། སྐྱིད་པོ་ཞེ་དྲག་འདུག་བ། སྟོང་དེ་དགེ་འདུན་རྣམ་པ་མི་རིགས་གཅིག་པ་ཆོས་དང་རིག་གཞུང་གཅིག་པ། དེ་ནི་ང་རང་ཚོ་འཇིག་རྟེན་གྱི་རྣ་ཅོག་ནང་ནས་ལོག་ནང་གི་སྒྲ་མ་ཡིན་པ་ལམ་དང་རིགས་པ་གི་བགྲོ་གླེང་གི་སྙིང་སྟོབས་ནང་དེ་ཚོ་གང་ནས་འགྲོ་བསམ་གི་སྐྱིད་པོ་ཞེ་དྲག་འདུག་བ། ཀྱང་ཉམས་བསྟན་ཤེས་ན་འོ་ད་དེ་འདྲ་རེད། ཚང་མ་གི་ཆེད་དུ་ཆེད་ཡིན་པ་རེད། དེ་དང་ནི་དེ་ང་ཚོ་ལུང་ཆོས་པ་སོང་ཙང་ལམ་དང་རིགས་པ་བང་བསྒྲིགས་ནས་ཤེས་དགོས་མ་གཏོགས་ཡང་ཡེ་མེད་ཟེར་ནས་ཕར་ད་ཡང་ཞིབ་ཁྲིད་བྱས་པ་དེ་ལྟ་བུ་ཁེར་གཅིག་ཆོག་ཡོད་མ་རེད་བ། ད་དེ་འདྲ་གི་སྟེང་ནས་ཕར་གྱི་མདོར་བསྡུས་ཀྱི་ཕར་གྱི་ཞུས་ན་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་བཀའ་བརྒྱུད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་ཕྲག་བརྒྱད་པོ་སྤང་དཀའ་བ་ལས། གཟུགས་རྟག་ཅེས་བྱ་བར་མི་བཟོད་རོ། གཟུགས་མི་རྟག་ཅེས་བྱ་བར་མི་བཟོད་རོ་ཟེར། ད་རྟག་མི་རྟག་གང་ཡང་ཁས་ལེན་གྱི་ཡོད་མ་རེད་ཟེར་གི་དེ་རེད་བ། བ་རྒྱལ་ལ། དེའི་ནང་གི་ཤེས་རབ་ཀྱི་སངས་རྒྱས་ཤཱཀྱ་ཐུབ་པ་བཀའ་བརྒྱུད་འཕགས་པ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་སྟོང་ཕྲག་བརྒྱད་པ་ལས། གཟུགས་རྟག་ཅེས་བྱ་བའམ་མི་རྟག་ཅེས་བྱ་བ་ཆོས་སྟོན་པར་མི་འགྱུར་རོ། གཟུགས་བདེ་ཞེས་བྱ་བའམ་སྡུག་བསྔལ་ཞེས་བྱ་བ་ཆོས་སྟོན་པར་མི་འགྱུར་རོ། གཟུགས་སྡུག་ཅེས་བྱ་བའམ་མི་སྡུག་ཅེས་བྱ་བ་ཆོས་སྟོན་པར་མི་འགྱུར་རོ། གཟུགས་བདག་ཅེས་བྱ་བའམ་བདག་མེད་ཅེས་བྱ་བ་ཆོས་སྟོན་པར་མི་འགྱུར་རོ། གཟུགས་ཞི་ཞེས་བྱ་བའམ་སྐྱེ་ཞེས་བྱ་བ། བག་ཡོད་ཅེས་བྱ་བ་ཆོས་སྟོན་པར་མི་འགྱུར་རོ། གཟུགས་སྐྱེ་ཞེས་བྱ་བའམ་གྲོལ་ཞེས་བྱ་བ་ཆོས་སྟོན་པར་མི་འགྱུར་རོ། གཟུགས་འདས་པ་ཞེས་བྱ་བ་ཆོས་སྟོན་པར་མི་འགྱུར་རོ། གཟུགས་མ་འོངས་ཞེས་བྱ་བ་ཆོས་སྟོན་པར་མི་འགྱུར་རོ། གཟུགས་ད་ལྟར་བྱུང་ཞེས་བྱ་བ་ཆོས་སྟོན་པར་མི་འགྱུར་རོ། གསུངས་འདུག་བ། ད་དེ་གི་ང་ཐ་སྙད་དུ་གནས་ཏེ་བག་ཆགས་ག་ན་བབ་ཡོད་རེད་ཟེར་ན། ད་གཟུགས་དེ་རྟག་ལ་མི་རྟག་འོ་ཡ་རྟག་དང་གྲོགས་ཞི་དང་མ་ཞི། རྣམ་རྒྱལ་དགའ་བའི་ཤོག་ལ་ཡོང་རྒྱུ་འདི་ཟེར་ཏེ། རྩ་བ་ཉིད་ནས་ཁས་ལེན་གྱི་ཡོད་མ་རེད་ཟེར་ཏེ་སྐད་ཆ་དེ་ན་བབ་ཡོད་རེད། འདི་ལ་བསམ་བློ་གཏོང་དུས་རྒྱལ་བ་བྱམས་པ་མགོན་པོའི་མངོན་རྟོགས་རྒྱན་དུ་ཡང་འཇིག་རྟེན་དུས་གསུམ་གྱི་དགོངས་པ་བའི་ཚུལ་གསུངས་ཤིང་དེ་དཔེ་མ་ཟིན་པ་རེད་འདུག་བ། དཔེར་ན་ང་དང་ང་ལྟ་བུ་རྣམ་ཤེས་མེད་པ་ཐ་མལ་པ་རྣམ་ཤེས་མེད་པ་ཅིག་གིས་བལྟ་དགོས་ན། བར་གྱི་ལོག་ལ་རྩ་ཤེས་འདི་བར་དུ་བ་དང་མ་སྐྱེས་མ་འགག་རྫོགས་སོ། ཕུང་པོ་ལྔ་ཁམས་བཅུ་གཅིག་གཟུགས་རྣམ་ཤེས་པ་དེ་འབྲས་བུ་ན་ཤེས་ཡོད་རེད་དེ། ཐ་དང་རྒྱུ་ས་ལ་མང་ཆེ་མ་སྐྱེས་མ་འགྲོ་སར་རྒྱ་འདུག་བ། དེ་ཡིན་དུས་སྦས་དོན་དེ། དེ་ནས་ས་འོག་གི་ལྟས་བཏང་སྟེ་རྗེས་སུ་ཟང་མ་མང་པོ་གི་ཟས་ཡོང་བ་རེད། ད་མང་པོ་གི་ཟས་ནི་ང་རང་ཚོ་ལ་གཙོ་ཆེ་འདུག་བ། དཔེ་མ་ཟིན་པ་དཀའ་བ་བཟང་པོ་ཧ་ལས་པོ་འདུག་བ། འོ་ད་དེ་ཡིན་དུས་དེ་ཞལ་གསུང་གི་དེ་རེད། མདོར་ན་ད་ད་རུང་རྗེས་ལ། ང་དེ་ལ་བསམ་བློ་གཏོང་བའི་སྐབས་ལ་ད་རུང་སྐར་མ་བརྩི་ནི་རེད་མ་རེད། ག་རུང་བརྩི་ནི་ཡག་ཐུབ་མ་སོང་། འོ་ད་དེ་རེད། དཔེ་དེ་ག་ནང་བཞིན་གྱི་ཐོག་ནས་དེ་ནས་སློབ་དཔོན་ཨིནྡྲ་བོ་དྷིས་མཛད་པའི་ཆ་ནས་བཞག་པ་གི་ཀྱེ་རྡོ་རྗེ་རྡོ་རྗེ་སྙིང་འགྲེལ་ལས། ཡོད་མིན་མེད་མིན་ཡོད་མིན་མི་ཡོད་ཡོད་པ་དེ་ལ་སོགས་པ་ཅིག་ད་རང་བང་རིམ་ནས་ཚིག་གསལ་ནས་བཤད་ཡོད་སྐད་ཆ་ཡིན་ཏེ། ད་ཕལ་ཆེར་རྣམ་པ་ཚོ་དེ་ནས་ཕྱེད་ཀ་ཙམ་རེད་མ་གཏོགས་རིང་མ་དེ་ཡ་ཡ་རང་ལ་སོང་། ལགས་སོ། དང་པོ་ཁ་རེ་ཟེར་འོང་གི་དེ་ནི་ཁྱེད་སོང་བ་དང་དེ་ང་ཚོའི་དབུ་མ་ཟེར་སྟོང་ཉིད་ཟེར་གི་དཔེ་རྩ་ཆེན་པོ་ཚིག་རེད་བ། རེད་བ། རེད། དེ་ཚེ་འོང་གི་ད་ནི་དབུ་མ་སྔར་བ་ཟེར་གི་ཟེར་ད་ཀུན་མཁྱེན་ཆེན་པོ་ཀློང་ཆེན་རབ་འབྱམས་ནི་དེ་ཚེ་འོང་ཟེར་ནི་འདྲ་གི་མ་རེད། དེ་ནས་རྗེ་རིན་པོ་ཆེ་སོང་ན་ད་ནི་གཏན་ནས་འདྲ་གི་ཡོད་རེད་བ། ཀུན་རྫོབ་ཆོས་ནི་གཏན་ནས་གི་མེད་མ་རེད་དེ་འདྲ་ཞིག་གསུངས་ཡོད་རེད་བ། དེ་སོང་ན་ཁྱེད་རང་གིས་ད་འདྲ་ཅིག་གསུངས་སོང་བ་ལ་འདི་ངོ་མ་རེད། ཁྱེད་གསུངས་ཀྱི་དེ་གནས་མི་འདུག་ཀུན་རྫོབ་ཆོས་ཀྱི་བཀག་ནས་མ་རེད་ད་གསུངས་སོང་བ། དེ་སོང་ན་ནི་ད་དབུ་མ་སྔ་རབས་པའི་ལུགས་ལ་ཐར་པའི་ཁྱད་ཆོས་ལྔ་ཞིག་ཡོད་པ། ཀོང་སྤྲུལ་ཆེན་པོ་ཀོང་སྤྲུལ་རིན་པོ་ཆེ་གསུངས་ན། དེ་ལྟར་ཀུན་རྫོབ་ཁྱད་ཆོས་མེད་པ་དེ་ཐར་པའི་ཁྱད་ཆོས་རེད་གསུངས་འདུག་བ། དེ་གོ་བ་ག་འདྲ་ཅིག་ལེན་དགོས་པ་རེད། དེ་དྲི་བ་གཅིག་ད་དེ་ཁས་རེད་ལ་ཡ། ལགས་སོ། ལགས་སོ། ད་ཀུན་རྫོབ་ཀྱི་ཆ་མ་གྲུབ་ལོ། ཨོ་ཡ། རྣམ་པ་18་ན་མི་འདྲ་བ་མང་པོ་ཅིག་ག་ས་ག་ལ་གསུངས་འདུག་པ་དེ། གནས་ལུགས་དཔྱོད་གཟིགས་ཀྱི་རིགས་པ་དབང་བཙན་གཏོང་ནས་ཤེས་ཡང་ན་སྐད་ཆ། ཨོ་ད་ཀུན་རྫོབ་བང་ཐང་ཟེར་མི་འདུག་ད་སྤུ་རྩེ་ས་ཅིག་མ་གྲུབ་ཟེར། ད་རྣམ་རྒྱལ་དགའ་བོ་ཤོར་ནས་ཡོང་རྒྱུ་གནས་སྐྱེས་མ་གྲུབ་ཟེར། ད་དེ་སྐད་ཆ་ཚོ་གདོང་བབས་འོང་དུས་གནས་ལུགས་དཔྱོད་གཟིགས་ཀྱི་རིགས་པ་དབང་བཙན་དུ་གཏོང་ན་ད་དེ་འདྲ་ཅིག་བབས་ཟེར། སྤྱིར་བཏང་གྲུབ་ཀྱི་རེད་ཟེར། ད་དགོངས་པ་གཅིག་རེད་བ། དེ་ནས་དྲི་བ་གཉིས་པ་དེ་ཞིག་རེད་བ། དྲི་བ་གཉིས་པ་དེ་སྤྱིར་བཏང་རྣམ་གྲངས་ཀྱི་དོན་དམ་དང་རྣམ་གྲངས་མ་ཡིན་པའི་དོན་དམ་དེ་སྔར་བཞིན་གཉིས་བཤད་དགོས་པ། ཁྱད་རོ། དེ་ཟེར་འོང་དུས་དྲི་བ་ཞིག་ཡིན་གི་ཟེར། འདི་ཟེར་རེད་འདུག་རྗེ་བཙུན་མི་ལ་རས་པས་ཀུན་རྫོབ་དང་དོན་དམ་གཉིས། ཀུན་རྫོབ་དང་དོན་དམ་གཉིས་པོ་དེ་ཆུ་དང་ཆུ་རོ་ལྟ་བུ་འདྲ་བོ་དེ་དེའི་སྐབས་ནས་ཀུན་རྫོབ་མར་དོན་དམ་ཟེར་བ་དེ་དང་ཀུན་རྫོབ་དེ་གཉིས་པོ་དེ་གཉིས་ངོ་བོ་གཅིག་ལ་ལྡོག་པ་ལྟ་བུའི་སྐད་ཆ་འདྲ་ཡ་རེད་ལ། རྗེ་བཙུན་མི་ལ་རས་པས་ ཀུན་རྫོབ་དང་དོན་དམ་གཉིས་པོ་དེ་ཆུ་དང་ཆུ་རོ་ལྟ་བུ། ལྡོག་པ་ཐ་དད་བསྟན་ཡོད་རེད་པས། སྐད་ཆ་དེ་རེད། ཡོད་རེད། དེ་རེད། སྐད་ཆ་དེ་རེད། སྙད་མྱོང་བ་ཙམ་དུ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀ་ཙམ་གྱིས་གཅིག་པ་དེ་དེ་ཡིན་པ་རེད། ལྡོག་པ་གཅིག་པ་རང་དེ་ཡིན། ལྡོག་པ་ཐ་དད་ཀ་ཙམ་གྱིས་གཅིག་པ་དེ་ཡོད། ལགས་སོ། ད་འདི་ར་གལ་སྲིད་ཀུན་རྫོབ་དང་དོན་དམ་གཉིས་པོ་དེ་ཡུལ་གྱི་ངོས་ནས་ངོ་བོ་དབྱེར་མེད་དུ་མེད་ན། དེ་རྟོགས་པའི་བློ་དེ་ཡང་འཁྲུལ་ཤེས་ཉིད་དུ་འབྱུང་དང་མི་འབྱུང་ཟེར་བཀའ་འདྲི་ཞུ་བ་གཅིག་རེད། ཀུན་རྫོབ་དང་དོན་དམ་གཉིས་པོ་དེ་ཡུལ་གྱི་ངོས་ནས་ངོ་བོ་དབྱེར་མེད་དུ་ཡོད་དང་མེད། གལ་སྲིད་མེད་ན་དེ་རྟོགས་པའི་མཉམ་གཞག་ཡེ་ཤེས་དེ་དག་འཁྲུལ་ཤེས་དང་ལོག་ཤེས་ཡིན་པའི་ཐལ་བ་འབྱུང་དང་མི་འབྱུང་ཟེར་ཏེ་དྲི་བ་ཞིག་ཡིན། བཀའ་འདྲི་ཞིག་ད་དེ་ཐ་སྙད་དཔྱོད་བྱེད་ཀྱི་རིགས་པ་གཞིར་བཞག་ཡིན་སོང་། དོན་དམ་དཔྱོད་བྱེད་ཀྱི་རིགས་པ་གཞིར་བཞག་ཡིན་སོང་། བདག་གི་སྣང་བ་དབང་བཙན་གཏོང་བ་གཞིར་བཞག་ཡིན། ཅེས་ག་རེ་འོང་དང་ཡོད་ཀྱང་ཡང་འདི་དྲི་བ་དེ། ལགས་སོ། ང་དྲི་བ་དེ་རེད། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དང་ད་དམིགས་ཡུལ་དཔྱོད་བྱེད་ཀྱི་ཚད་མ་ཡིན་ན། དེ་གཉིས་ཀ་སྟོབས་མཚུངས་མི་མཚུངས་འདྲ་ཡིན་ན་ད་ཆི་རེད་ཟེར། དེ་གཉིས་ཀ་ནུས་སྟོབས་འདྲ་མཉམ་འདུག་པ་རེད་སོ། ད་གཟི་ནས་སུ་ཡོད་རེད་སོ། དེ་གཉིས་ཀ་ཙམ་ཁ་འདྲ་བྱེད་མི་ཐུབ་ང་ལ་ད་གཏན་ནས་ཁ་འདྲ་བྱེད་མི་ཐུབ་ཡོད་ཀ། ཆི་ཟེར་གི་ཡོད། གཅིག་ལ་ལྟོས་ན་གཅིག་རེད། གཅིག་ལ་ལྟོས་ན་དེ་རེད་ཟེར་གི་ཡོད། ཐད་ཀར་བལྟས་སོང་ན་གཏན་ནས་ཁ་མ་ཉན་ཡོད་ཀ། ཡང་མིན་ན་གཅིག་ཤོས་ལ་བལྟས་ན་གཅིག་ཤོས་འཁྲུལ་ཤེས་རེད་ཟེར་གི་ཡོད། ཐ་སྙད་ཚད་མ་ལ་ལྟོས་ན་དོན་དཔྱོད་གནས་ལུགས་དཔྱོད་པའི་ཚད་མ་དེ་འཁྲུལ་ཤེས་རེད། གནས་ལུགས་དཔྱོད་པའི་ཚད་མ་ལ་ལྟོས་ན་ཐ་སྙད་ཚད་མ་དེ་འཁྲུལ་ཤེས་རེད་ཟེར་གི་འདི་ཚོ་སྟོབས་མཚུངས་པ་ཟེར་གི་འདི་ཚོ་ཆི་མོ་རེད་ཟེར་གི་དེ་ཡིན། ཐ་སྙད་དཔྱོད་བྱེད་ཀྱི་ཚད་མ། དོན་དམ་དཔྱོད་བྱེད་ཀྱི་ཚད་མ་ཟེར། ད་འདི་ནི་ཐ་སྙད་དཔྱོད་བྱེད་ཀྱི་རིགས་པ་གཞིར་བཞག་གི་ད་དེ་འདྲ་གི་ཐོག་ནས་ཡིན་སོང་ན་ཁོ་གཉིས་སྟོབས་ཆེ་ཆུང་རེད་ཟེར་དགོས་ན། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་གཞིར་བཞག་ཟེར་ན། དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་ཟེར། རྣམ་ཤེས་ལ་མི་རྟོན་ཡེ་ཤེས་རྟོན་ཟེར། རིགས་པ་དེ་གི་དབང་གཏོང་དུས། ཐ་སྙད་དཔྱོད་བྱེད་ཀྱི་རིགས་པ་ལས་དོན་དམ་དཔྱོད་བྱེད་ཀྱི་ཚད་མ་ཁྱེད་ཀྱིས་བཞག་མ་སོང་ན་སྟོབས་ཆེ་ས་ག་རེ་རེད། འོ་ལགས་སོ། རྒན་ལགས། ཁྱེད་ཀྱིས་ཀུན་རྫོབ་མེད་པ་ཁས་བླངས་བྱ་དུས་སྐྱོན་དང་ཡོན་ཏན་གཉིས་ཀ་ཡོད་པའི་གསུངས་སོང་། དེ་ཡིན་ན་སྔ་རོལ་ལྟ་བ་དེ་ལ་སྐྱོན་གྱིས་བཞག་དགོས་འདུག་དེ་ང་རང་ཚོ་དེ་ཁྱེད་དེ་གྲུབ་དེ་འདི་གསུངས་པ་རེད། དེ་ནི་དེའི་ཐད་ནས་ཁྱེད་ཀྱིས་དེ་ལ་སྐྱོན་དང་ཡོན་ཏན་གཉིས་ཡོད་ཟེར་ན་སྐྱོན་དེ་སེལ་ཐབས་དང་ཐབས་ཤེས་ར་དེ་ཅི་ཡོད་ཁྱེད་དེ་དེ་ལྟར་གསུངས་ཤིག་ད་ལྟ་སྔ་རབས་པ་གི་སྐད་ལ་དབུ་མ་སྔ་རབས་པ་ཡང་ཡོད། དབུ་མ་སྔ་རབས་པ་གི་དེ་ནི་དམ་ཚིག་གི་སྟེང་ནས། སྤྱི་ནོར་གྱི་ཆགས་སེམས་སྐྱེ་དགོས་རེད་ཟེར་སྐད་ཆ་དེ་གང་ཡོད་རེད་ཨ། ཁ་ཤས་ཀྱིས་སྔ་རབས་པ་སྐད་ལས་ཟེར་ན། དོན་དམ་དབང་བཙན་འགྲོ་ཟེར་ཏེ་ཐ་སྙད་དུ་ཡོད་ན་ཡོད་ངོ་ཆུང་རྐྱང་རྐྱང་ཟེར་འདི་གི་ལུགས་གཏན་ནས་འགྲོ་བསྡད་དེ་ལ་ཞན་ཆ་ཡོད་རེད། ཡིན་ན་དབུ་མ་སྔ་རབས་པའི་ལུགས་ག་རེ་རེད་ཟེར་ན་དེ་མ་རེད་ཟེར། དབུ་མ་སྔ་རབས་པའི་ལུགས་ལ་གཏན་ནས་ཚང་མ་ནང་འཇུག་གི་ཆོས་འདུ་བ་ནང་ཡོད་རེད་ཟེར་ན་ད་ཆགས་སྲིད་ཡོད་རེད། ཐ་སྙད་མྱོང་བ་ཙམ་ལྟར་ནི་ཁོང་ཚོ་ལ་ཐ་སྙད་ཙམ་དུ་ཡོད་རེད། དེ་ནི་དོན་དུ་ཡོད་མ་རེད། ངས་བོད་ཀྱི་སྐད་ཀྱི་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ནང་དྲང་ངེས་ཆེ་གསུངས་སོང་ལ། མགོན་པོ་ཀླུ་སྒྲུབ་ཀྱི་གཞུང་ནང་དྲང་ངེས་ཆེ་གཞུང་ག་རེ་བཞག་ཡོད། ད་མགོན་པོ་ཀླུ་སྒྲུབ་ཀྱི་དྲང་ངེས་ཟེར་ཡ་དེ་ང་རང་ཚོར་བཀའ་དྲིན་ཆེན་པོ་ཆགས་ཡོད་རེད། རྒྱ་ཆེ་ས་ནས་ཡིན་ན་གནས་ལུགས་ཟབ་མོ་སྟོང་པ་ཉིད་དེ་ཡིན་པ་ཟེར་བཀའ་དྲིན་ཆེ་རེད། ལྷག་པར་དུ་དེ་རིང་ཁ་སང་དུས་སྙིགས་མ་རེད་བ། ལྟ་བ་སྙིགས་མ་རེད་བ། སངས་རྒྱས་བཅོམ་ལྡན་འདས་ལ་བསྟན་པ་ལ་དོགས་ཟོན་བཟང་ནས་བཀའ་དྲིན་ཟེར་དགག་པ་གཏོང་གི་ཡོད་རེད། དགག་པ་གཏོང་མཁན་དེ་རིགས་ཚང་མ་སྒྲ་ཇི་བཞིན་མ་ཡིན་པར་དྲང་དོན་གྱི་ཐོག་ལ་དགག་པ་གཏོང་ནས་བར་བསྡད་ཡོད་བ། མ་གཏོགས་དངོས་གནས་ཀྱི་སྒྲ་ཇི་བཞིན་པ་གི་དེ་འདྲ་གི་ངེས་དོན་གྱི་ཐོག་ལྟ་གྲུབ་ངོ་མ་ལ་སུ་གཅིག་གིས་དགག་པ་བྱེད་ཐུབ་མི་འདུག་རྩ་བ་ཉིད་ནས་མི་འདུག་དེ་ང་རང་ཚོ་ཁོ་ཚོ་ཁ་ཤས་ཡིན་ན་མ་ཡིན་ན་ད་དེ་ད་དེ་རེད། བཅོམ་ལྡན་འདས་ཁོ་རང་ལ་དེ་འདྲ་རེད་ཟེར་ན་སྒྲ་ཇི་བཞིན་དུ་ཁས་ལེན་གི་མ་རེད། ཟ་སྟངས་ཤིག་བསྡད་སོང་ད་ད་གོ་ཐུབ་འདུག་དེ་ག་རེ་བཀའ་དྲིན་རེད་ཟེར་དུས་ད་སྟོང་ཡང་ན་མགོན་པོ་ཀླུ་སྒྲུབ་ཀྱི་བཀའ་དྲིན་ཟེར་ན་དེ་བཤད་ཡོད་རེད། མགོན་པོ་ཀླུ་སྒྲུབ་བཀའ་དྲིན་ཆེ་ལུགས་ཆེ་ལུགས་སངས་རྒྱས་མི་ཉན་པའི་རྒྱལ་བ་ཉིད་པ་ཀླུ་སྒྲུབ། མགོན་པོ་ཀླུ་སྒྲུབ་ཀྱི་གཞུང་ནང་དྲང་ངེས་བྱེད་སྟངས་འདྲ་བ་དེ། དཔེར་ན་ཀླུ་ལ་གནོད་བྱེད་སྒྲ་ཇི་བཞིན་གྱི་དོན་ལ་ཀླུ་ལ་གནོད་བྱེད་ཀྱི་ཚད་མ་ཡོད་མེད་དེ་དེ་ཐོག་ནས་དྲང་དོན་དང་ངེས་དོན་གྱི་ཁྱད་པར་ཕྱེ་ཡོད་རེད། དེ་ག་འདྲ་ཕྱེ་ཡོད་རེད། མགོན་པོ་ཀླུ་སྒྲུབ་གཞུང་ནང་དྲང་ངེས་བྱེད་སྟངས་དེ་ག་འདྲ་ཕྱེ་ཡོད་རེད། གཞུང་ག་འདྲ་ནང་ཕྱེ་ཡོད་རེད། འོ་རེད། ཤག་སི་དེ་ཞིག་ལ་རེད་འདི་ཟིན་ན། དེ་ཡང་ང་འཇུག་པའི་སྐབས་ནས་ཆེར་ཕར་གཏོང་ཡོང་ང་ང་འཇིག་རྟེན་འདི་དག་མེད་དང་ཡོད་པ་ཞིག་ཤེས་རུང་མི་ཤེས་དང་ང་ལ་ཤེས་ཟེར་འདི་དེའི་ལུང་དེ་གྲུབ་དོན་ལ་ཡིད་འོང་དེ་འདི་ན་འདི་ཁུངས་མེད་པས། ཁུངས་མེད་ཀྱི་རྒྱ། ཁུངས་མེད་ཀྱི་རྒྱ་ཡང་ཁུངས་མེད་མ་བསྡད་ན་ཁུངས་མེད་གཏོང་དགོས་སོང་ཨ། དེ་ནས་ད་ལྟ་ཐ་སྙད་མྱོང་བ་ཙམ་ང་ཕ་མའི་བཤད་བཞག་སོང་རེད། དེ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱི་དྲང་ངེས་ཟེར་ས་དེ། དེ་ནས་དྲང་དོན་དང་ངེས་དོན་འབྲས་བུ་གང་རུང་གང་ཞིག་ལ། དེ་ནི་གཙོ་བོ་གནས་ལུགས་ཟབ་མོ་སྟོང་པ་ཉིད་དུ་བཏང་ནས་བསྟན་པ་རེད། དེ་ངེས་དོན་གྱི་སོང་དྲང་དོན་གྱི་དང་ངེས་དོན་གྱི་བདེན་ལུགས་གང་རུང་གང་ཞིག་ལ་གཙོ་བོ་ཀུན་རྫོབ་ཆོས་ལ་སོགས་པར་བཏང་ནས་བསྟན་པ་དེ། ད་དེ་ནི་དྲང་དོན་གྱི་བདེན་ལུགས་སྟེ་རྒྱ་མཚོ་དེ་དབུ་མ་འཇུག་པ་ནང་སྟོང་ཉིད་མཐོང་ནས་ངེས་ལུགས་ཤེས་པ་ དེ་ལ་སོགས་པ་ད་ལམ་དེ་ནི་མ་ཧོང་ཁ་ནང་ཁོང་འགྲིག་ཡིན་ནས་རྣམ་པ་ཚང་ཡོད་རེད། འོ་རེད་ཟེར་འདི་ཟེར་ཟེར་ད་ལ་དྲི་བ་ཟེར་གྱི་ཟེར། ད་ག་རེ་ཟེར་ཡོང་དུས་ཅིག་ང་ལ་སྤྱིར་བཏང་གི་ཡིན་པ་ང་གཉིས་ཀྱི་མ་འདང་རྒྱབ་ཡོང་དུས་ཐ་སྙད་ཚད་མ་དབང་བཙན་གྱི་ཟེར་སྐབས་དེ་དོན་དམ་རང་བཞིན་གྱི་ཚད་མ་དབང་བཙན་ཟེར་སྐབས་དེ་དང་ཐ་སྙད་བཏགས་གཞི་ཚད་མ་དབང་བཙན་ཟེར་སྐབས་རྣམ་པ་བསམ་དགོས་པ་རེད། འདི་གཅིག་མ་ག་ལ་ལ་མེད་ད་དུང་མ་རེད་བཏགས་གཞི་ཟེར་རེད། དེ་ཡིན་དུས་ད་ཀྱི་ཐ་སྙད་བཏགས་གཞི་ཚད་མ་དབང་བཙན་དུ་ཟེར་ཡོང་དུས། དེ་ནས་ཀྱི་ད་ལྟ་གི་འདི་རི་ར་བ་དང་བྲག་ཁང་ཁྱིམ་ལ་སོགས་པ་འདི་སོགས་དེ་ནས་སངས་རྒྱས་སྒྲིབ་གཉིས་ཟད་པར་སྤངས་པའི་སངས་རྒྱས་ཀྱི་དེ་ནས་སྣང་གི་རེད་ཟེར་ཏེ་སྣང་གི་རེད་ད་མ་རེད་ཟེར་ཏེ་ད་ནས་ཀྱི་དེ་ས་ནས་ཀྱི་ཡ་ལ་སོགས་བཏགས་གཞི་གི་སྣང་བ་ཡང་དུས་ད་དེ། ད་བུ་སྣང་བ་དེ་ཡིན་ལ་མ་ཡིན་ཏེ། བཏགས་གཞི་སྐྱེ་བའི་ཐབས་སུ་བཏགས་གཞི་དེ་ཡོད་རེད་བ། དེ་ནི་དེ་ཡོང་ཚུལ་འགྲོ་བ་རེད། ད་དེའི་ངོས་ནས་ཁྱེད་ཁ་སང་ན་དགེ་དྲི་བ་གཏོང་མཁན་ཁྱོད་རང་གི་སྐུ་གཟུགས་དེ་ག་རང་རྣམ་པ་སྣང་ཚུལ་རེད་དེ། རེད་མི་འདུག་སྐྱག་རྫུན་ཤིག་འདུག་དེ་རྣམ་པ་སྣང་ཚུལ་ག་རེ་རྣམ་པ་སྣང་ཚུལ་སོང་ན་ཨ་དགོས་ཡོད་མ་རེད། ག་རེ་ཟེར་ན། ད་ནི་ང་རང་ཚོ་གི་ད་བུ་སྣང་བ་མ་བྱུང་དུས་བོང་རུ་སེར་པོ་སྣང་བ་ནང་བཞིན་ད་ནི་ད་ལྟའི་ཙམ་དུ་རིག་རྒྱུ་མ་རེད་པ་དང་འཁྲུལ་བ་དང་སྣང་བསྡད་པ་རེད། ཡང་ད་ནི་འཁྲུལ་ཤེས་ཟེར་ནས་ཚད་མས་བཤད་པ་ནང་བཞིན་ཚད་མ་སྡེ་སྣོད་ནང་བཤད་པ་ནང་འཕྲལ་གྱི་འཁྲུལ་སྒྲིབ་གཏན་སྣང་མ་འགལ་བཤད་ཡོད་མ་རེད་ཨ། བུ་མ་རེད་པ་འཁྲུལ་ཤེས། ལགས་སོ། ཨོ་དེ་ཨོ་དེ་མཐའ་སྲིད་འགྲོ་དུས་ད་ལྟ་འདི་སེ་ར་རྗེས་སུ་གཏོང་གི་ཡོད་དེ་ག་རང་རེད། སྐྱེ་རེ་མཐའ་སྲིད་གང་མང་ལྷག་རེད་ཤག་རྫོགས་རེ་མང་ཀྱང་སོང་ཡོད་མང་པོ་གཉིས་ཟེར་བ་རེད། དེ་སྐད་ལ་རྫིག་པོ་ཞེ་དྲག་ཡོད་རེད། ལགས་སོ་མཁན་པོ། ཡང་ངས་ཅིག་དྲི་རྒྱུ་འདུག་ལ། འདི་ད་ཁྱེད་གསུངས་པ་ནང་བཞིན་བཞི་བརྒྱ་པའི་བདག་འགྲེལ་གྱི་ནང་ལ་ཅི་ཡོད་ཅི་མེད་ཅེས་ཟེར་བ་དེ་ཉིད་ནི་འཇིག་རྟེན་པ་ཡིན་པས་གང་གི་ཚེ་འཇིག་རྟེན་པའི་དངོས་པོ་ཤེས་པར་འདོད་པ་ལ་སོགས་པའི་སྐབས་སུ། ད་འདི་ཁས་ལེན་དགོས་རེད་ཟེར་ཡ་དེ་ལ་སྐབས་རྣམ་པ་བསམ་ཟེར་ད་དེ་འདྲ་ཟེར་གྱི་འདུག་བ་ལ། ད་དེ་ཟེར་ཡོང་དུས། ད་འདི་གི་སྐབས་ལ་དོགས་པ་ཆེ་ཤོས་ནི་འདྲ་ཟེར་གི་འོག་ལ་ནམ་རྒྱུན་ད་སྔ་རབས་པའི་ཡིག་ཆ་གི་ནང་ནས་དེ་ནས་དམིགས་བསལ་གྱི་ཞིབ་ཆ་མ་མཐོང་བ་དང་མི་འདྲ་འདུག་ས་དེ་ག་རེ་ཡོད་རེད་ཟེར་ཡོང་དུས། དཔེར་བདེན་པ་གཉིས་ཀྱི་རྣམ་གཞག་བཤད་དགོས་དུས་སུ་ཨ་མ་ཐ་སྙད་ལོ་བཞི་བཞག་མེད་དུས་བདེན་པ་གཉིས་ཀྱི་རྣམ་གཞག་དེ་བཞག་དུས་འདི་ཐ་སྙད་དབང་བཙན་གྱི་ཟེར་བའི་སྐབས་ལ་བཞག་དགོས་ནི་རེད་དང་། ཡང་ན་དོན་དམ་དབང་བཙན་གྱི་ཟེར་བའི་སྐབས་དེ་ལ་བཞག་དགོས་ནི་རེད་དང་། ཡང་ན་ད་གཟོད་ཚད་མ་དབང་བཙན་གྱི་ཚད་ལ་བཞག་དགོས་ནི་རེད། ད་ཁྱེད་དྲི་བ་སྐྱེས་པ་རེད། ཚད་གཞི་ལ་མ་འགྲོ། ད་ལྟ་ང་ཚོ་ཁྱེད་རྣམ་པ་ཚོ་མ་བརྗེད་ཟེར་ཡོད་རེད། གང་ནས་སེམས་ཀྱི་ང་འདྲ་ཡིན་ན་འདྲ། ད་རུང་ཁོང་རྣམ་པ་མང་པོ་རེད་དེ་དེ་ག་ནས་ཡོད་རེད། ད་འདྲ་ཡིན་དུས་ཀླུ་སྒྲུབ་དགོངས་རྒྱན་གྱི་ཐད་ཀ་ནས་རྩོད་པ་རྒྱག་ཡོད་རེད། ད་ཀླུ་སྒྲུབ་དགོངས་རྒྱན་རྒྱབ་སྐྱོར་ཟེར་མང་ཆེ་བ་ང་རེད་པ་ཟེར་ཆགས་ཡོད་རེད། དེ་རྩོད་པ་རྒྱག་ཡོད་རེད། ད་རྩོད་པ་རྒྱག་དུས་ཨ་མ་ཤེས་མ་འགྲོ་ཟེར་བསྡད་དེ་རེད། ད་ཟེར་ན་སངས་རྒྱས་ཀྱིས་དེ་འདྲ་གསུངས་ཡོད་རེད་ཟེར་དུས་ད་སངས་རྒྱས་ཀྱིས་དེ་འདྲ་གསུང་གི་ཡོད་རེད་པས། སངས་རྒྱས་གསུངས་ཡོད་རེད་པས། ཁྱོད་རང་སངས་རྒྱས་ཀྱི་ཁ་ཡོད་རེད་པས་ཟེར་དུས་དེ་ལྟ་ས་འགྲོ་ཐུབ་ཡོད་མ་རེད། དེ་རྩ་བ་ཉིད་ནས། ཨོ་སངས་རྒྱས་ཀྱིས་གསུངས་ཡོད་པ་དང་། ཨོ་སངས་རྒྱས་ཀྱིས་གསུངས་ཡོད་པ་དང་། འདི་གི་དོན་རྒྱབ་དེ་ལ་ཁས་ལེན་པ་དང་ཚོ་ད་དེ་ཤེས་འགྲོ་དུས་ཀོ་ཚེ་ནི་འགྲོ་མི་འགྲོ་ཙམ་ཚང་བཙལ་འགྲོ་བྱས་ཚུལ་དེ་དངོས་གནས་དཀའ་ངལ་རེད། ད་དེ་ག་རེ་དེ་ཡིན་དགོས་སོ། དོན་དག་བཞི་ཀ་ཟེར་དུས་མ་ཤེས་མ་གྲུབ་ལ་སོགས་པ་རྣམས་ཁས་མི་ལེན་ལ། དོན་དག་བཞི་ཀ་ཟེར་དུས་མཐའ་བཞི་གྲུབ་པ་གང་ཡང་མི་འགོག་ཟེར། དགག་བྱ་ཅི་ཡང་མེད་པས་ན་ང་ཅི་ཡང་མི་འགོག་གོ། དེ་སེམས་འགོག་པ་ཟེར་དུས་ཀྱི་སྐུར་བ་དེ་ནི་ཆུང་དུ་བཏང་། མི་འགོག་ཟེར། ཨོ། དོན་དག་དཔྱོད་བྱེད་ཀྱི་རིགས་པ་གཞིར་ཡང་འགྲོ་དུས་ཡོད་མེད་ཀྱི་གྲུབ་པ་ལ་སོགས་པ་གང་ཡང་མ་གྲུབ་ཀྱི་ང་ཐ་སྙད་ལ་གནས་ཏེ་ཁས་ལེན། ང་ཐ་སྙད་ལ་གནས་ཏེ་དགག་ཨོ་ཡ། ད་འདི་ཤེས་བྱ་ནི་མཐོང་ཀྱང་དེ་ནས་སྐུ་ཉིད་ལ་སུ་གང་དུ་ལེན་ག་ཡོང་མི་འདུག་ལས་ཀྱི་བློ་ལས་སུ་ཚེས་13་གི་ཉིན་གཉིས།